བོད་མི་མང་གིས་ཐད་ཀར་མང་གཙོའི་ལམ་ནས་འོས་འདེམས་བྱས་པའི་སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་འདེམས་ཐོན་པ། ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་དེ་གཟིགས་རོགས་གནང་། བཙན་བྱོལ་ནང་མི་མང་གིས་ཐད་ཀར་འོས་བསྡུ་བྱས་ཏེ་འདེམས་ཐོན་བྱུང་བ། སྐབས་གསུམ་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ནི། བཙན་བྱོལ་ནང་སྐྱེད་སྲིང་བྱུང་བ་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཅན་གྱི་མི་ཐོག་གསར་པ་ཞིག་གིས། བཙན་བྱོལ་བོད་གཞུང་གི་འགན་དབང་རྩིས་ལེན་གནང་པའི་མཚོན་རྟགས་ཤིག་ཏུ་གྱུར་ཡོད་པ་རེད། ཁོང་ནི་ཐོག་མར་བོད་མི་སྐྱབས་བཅོལ་བའི་སློབ་གྲྭ་ནས་གཞི་རིམ་སློབ་སྦྱོང་ཐོན་པའི་རྗེས། རིམ་བཞིན་རྒྱ་གར་ནང་མཐོ་རིམ་སློབ་གཉེར་གནང་སྟེ་མཐར་སོན་ནས། ཨ་མི་རི་ཀའི་ཧར་ཝར་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ཀྱི་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་ལག་འཁྱེར་ཐོབ་སྟེ། ད་བར་ཧར་ཝར་གཙུག་ལག་སློབ་གཉེར་ཁང་དེའི་ཁྲིམས་ཀྱི་སློབ་གྲྭ་ཆེན་མོའི་ནང་ཞིབ་འཇུག་གི་ཞབས་ཞུ་གནང་བཞིན་ཡོད་པ་རེད། ཁོང་ནི་མཁྱེན་རྒྱ་ཡངས་ཤིང་ཕྱག་ལས་ཚང་མ་ཚགས་ཚུད་པོ་གནང་མཁན་ཞིག་ཡིན་པ་རེད་ཅེས་ཁོང་ལ་རྒྱུས་མངའ་ཡོད་མཁན་ཚོས་གསུང་གི་ཡོད་པ་རེད། ཁོ་རང་གི་གཤིས་རྒྱུད་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ལས་དོན་ག་རེ་ཡིན་ན་ཡང་ལམ་སང་ལམ་སང་གནང་དགོས་ཡས་བྱེད་དགོས་ཡས། དེ་རིང་གི་ལས་ཀ་དེ་སང་ཉིན་དང་སང་ཉིན་ལས་ཀ་དེ་གནང་བཞག་བཞག་ཡ་མ་ཡིན་པ་ཁོ་རང་གཅིག་གི་སེམས་འཚབ་ཁུར་པོ་དང་དེ་འདྲས་ཀྱི་གནས་ཚུལ་ཅིག་འདུག་ད་དེའི་ལས་དོན་ཆེན་པོ་འགོ་བཙུགས། ལས་དོན་ཆེན་པོ་གནང་མཁན་གྱི་རིགས་ལ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདེམས་ཐོན་པ་བློ་བཟང་སེང་གེ་ལགས་ཀྱིས་འདས་པའི་ལོ་ཤས་ནང་བོད་དོན་གྱི་འཐབ་རྩོད་ལ་སྨན་པའི་རྒྱ་རིགས་ཤེས་ཡོན་ཅན་མང་པོ་དང་འབྲེལ་གཏུག་གིས་ཧར་ཝར་གཙུག་ལག་སློབ་གཉེར་ཁང་ནང་མཁས་པའི་བགྲོ་གླེང་ཚོགས་འདུ་ཇེ་མང་ཞིག་བསྡུ་སྐོང་གནང་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུའི་གསོལ་འདེབས་ཞུས་པ་ལྟར། མགོན་པོ་གང་ཉིད་ཀྱིས་དེར་ཐེངས་གཉིས་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད། བཀའ་ཁྲི་འདེམས་ཐོན་པ་བློ་བཟང་སེང་གེ་ལགས་ནི། རྒྱལ་སྤྱིའི་ནང་མཁས་དབང་གི་ངོས་འཛིན་ཐོག་བོད་དོན་དང་འབྲེལ་བའི་ཐོག་གཏམ་བཤད་གནང་མཁན་གྱི་མཁས་པའི་གྲས་སུ་དཔུང་པ་མཉམ་འཁྲིགས་ཀྱི་གདེང་སྤོབས་ཀྱི་ཐོག་ནས་ཞུ་མཁན་ཞིག་ཡིན་པ་ལྟར། ཕྱི་ལོ་2007་གྱི་ལོར་ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་ནང་ཉན་བཞེས་ཀྱི་ཚོགས་དུས་སུ་བོད་དོན་གྱི་གནས་སྟངས་ཐོག་གཏམ་བཤད་གནང་ཡོད་པ་རེད། The way China treats Tibet will reflect what kind of powerful nation China becomes. The present situation presents both a crisis and a tremendous opportunity. དེ་བཞིན་བོད་མི་རང་ཉིད་ཀྱི་སྤྱི་ཚོགས་ནང་ཁོང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གནང་པ་དང་། དེ་བཞིན་དེང་སང་ཡང་རྒྱ་གར་ནང་གི་བོད་ཕྲུག་གི་ཟས་བཅུད་ཡར་རྒྱས་གཏོང་བའི་ལས་དོན་ལ་མཐུན་འགྱུར་རོགས་རྩོལ་གྱི་ཞབས་འདེགས་ཞུས་དང་ཞུ་བཞིན་ཡོད་པའི་ཐོག་བཙན་བྱོལ་བོད་གཞུང་གི་ལས་བྱེད་ཚོར་ཁོང་རང་ཉིད་ཁྲིམས་ལུགས་དང་བོད་མིའི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐོག་མཁས་མཛངས་ལྡན་པ་ཞིག་ཡིན་པའི་ཆ་ནས་རྒྱུས་མངའི་བབ་ཀྱི་ལམ་སྟོན་གཏམ་བཤད་གནང་བར་ཆེད་ཕེབས་གནང་མྱོང་ཡོད་པ་རེད། ཡང་ད་རེས་འོས་ཤོག་མང་ཤོས་ཐོབ་སྟེ་བཀའ་བློན་ཁྲི་པའི་རྒྱལ་ཁ་ཐོབ་མཁན་བློ་བཟང་སེང་གེ་ལགས་ཀྱིས་ཐོག་མར་བྱང་ཨ་མི་རི་ཀའི་ནང་བཀའ་བློན་ཁྲི་པའི་འོས་མི་མིང་འདོན་བྱེད་ཡུལ་གྱི་དྲ་རྒྱ་དེའི་ནང་སོ་སོའི་མཚན་ཐོན་པར་ངོས་འཛིན་གནང་པ་ནས་བཟུང་། འདས་པའི་ལོ་གཅིག་ལྷག་གི་ནང་བཙན་བྱོལ་བོད་མིའི་ཁྲོད་དུ་བཀའ་ཁྲིའི་འོས་བསྡུར་ཟུངས་ཁྲག་གསར་པ་ཞིག་རག་པ་ལྟར། འོས་བསྡུའི་བརྒྱུད་རིམ་འཁྲུག་ཆ་དོད་པོ་བྱུང་བ་དེ་ནི་ཁོང་གི་འབད་རྩོལ་དང་ཁ་བྲལ་ཐབས་མེད་པ་ཞིག་ཡིན་པར་སོང་། ཁོང་ནས་བོད་ཀྱི་དམངས་གཙོ་འཕེལ་རིམ་ཐོག་ལེགས་སྐྱེས་ངེས་ཅན་ཞིག་ཕུལ་ཡོད་པ་རེད། ད་ག་ནང་བཞིན་བོད་པའི་རྩ་དོན་ཡིན་པ་ཡིན་ནའི་མང་པོ་ཅིག་སྲིད་ཀྱི་མ་རེད་ལབ་པ་ངས་སྲིད་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་སྲིད་ཡ་གི་རེ་བ་དེ། ཡང་ད་རེས་ཀྱི་འོས་བསྡུའི་བརྒྱུད་རིམ་ནང་ཁོང་གིས་བློ་ངར་ལྡན་པའི་ཐོག་ནས་སྐུ་ངལ་འཛེམས་མེད་ཀྱིས་འཁུར་འགན་ཆེན་པོ་བཞེས་ཏེ་བཙན་བྱོལ་བོད་མིའི་འདོད་སྡེ་ཕལ་ཆེ་བར་ཆེད་བསྐྱོད་གནང་སྟེ། གཏམ་བཤད་དང་དྲི་བར་དྲིས་ལན། དེ་བཞིན་གསལ་བཤད་བྱེད་དགོས་ཁག་གསལ་བཤད་གནང་པ་སོགས་ཀྱི་གནང་སྟེ། མི་མང་གི་བློ་བསྒྱུར་ཐུབ་ཡོད་པ་དང་། ཕྱོགས་མཚུངས་ཁོང་གཞོན་སྐྱེས་ཤེས་ཡོན་ཅན་ཞིག་གིས་བཀའ་བློན་ཁྲི་པའི་འོས་བསྡུའི་ནང་ཞུགས་པ་དེར། རང་དབང་བྲལ་བའི་གཞིས་ལུས་བོད་རིགས་སྤུན་ཟླ་ཚོས་ཀྱང་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་དོ་སྣང་དང་སྤོབས་པ་དང་བློ་སྟོབས་སྐྱེ་གཞི་ཞིག་ཏུ་གྱུར་ཏེ། སེམས་ཁུར་ཆེན་པོ་ལེན་པ་ཞིག་བྱུང་ཡོད་པ་རེད། གང་VOAཡིས་ཀུན་གླེང་གཟུགས་མཐོང་བརྙན་འཕྲིན་ལས་རིམ་ནང་བཀའ་ཁྲིའི་འོས་མི་རྣམས་ལ་སྔ་རྗེས་ཐེངས་གསུམ་མགྲོན་འབོད་ཞུས་ཏེ། ཐོག་མར་སོ་སོའི་ལོ་རྒྱུས་དང་དམིགས་ཡུལ། དེ་ནས་གནད་དོན་ཁག་གི་ཐོག་བགྲོ་གླེང་བཅས་པའི་ནང་མཉམ་ཞུགས་ལེགས་པར་གནང་སྟེ། བགྲོ་གླེང་གཉིས་པའི་སྐབས་སུ་དེའི་སྐབས་ཀྱི་བཀའ་ཁྲིའི་འོས་མི་བློ་བཟང་སེང་གེ་ལགས་ཀྱིས་བོད་དོན་འཐབ་རྩོད་རྒྱུན་འཁྱོངས་བྱེད་ཕྱོགས་ཐོག་འཆར་གཞིའི་སྐོར་གསུངས་པར། བསམ་ཚུལ་བརྗེ་ལེན་བྱེད་ཡའི་གོ་སྐབས་རག་སོང་། དེ་སོང་ཙང་ཅིག་བཀའ་བློན་ཁྲི་པ་གི་འགན་གཅིག་བཙན་བྱོལ་ལ་ཡོད་པའི་བོད་མི་གི་བདེ་སྡུག་ལྟ་ཡ་དེ་རེད། བོད་དོན་ཐོག་དོ་སྣང་དང་འགན་འཁུར་ཆེན་པོ་བཞེས་མཁན་དང་། དེ་བཞིན་སྲིད་དོན་ཉམས་ཞིབ་པས་བརྗོད་པ་ལྟར། དེང་གི་དུས་འདི་ནི་ རྒྱ་ནག་དང་བོད་ནང་འགྱུར་ལྡོག་ཆེན་པོ་ཞིག་འགྲོ་བའི་དུས་ཤིག་དང་། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཕྱིན་བོད་གཞུང་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྒྱུ་ཐུགས་གཏན་གཙང་འཁེལ་གྱི་དུས་ཤིག་ཡིན་པ་ལ་བརྟེན་ནས། བོད་མི་མང་གིས་མི་རབས་གསར་པའི་སྐབས་གསུམ་པའི་བཀའ་བློན་ཁྲི་པའི་ཐོག་ནས་བོད་མི་རྣམས་དུས་རབས་གསར་པ་ཞིག་གི་ནང་དང་། གོ་སྐབས་གསར་པ་བསྐྲུན་པ་བཅས་ཀྱི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་གོམ་པ་གསར་པ་ཞིག་ལ་སྣེ་ཁྲིད་གནང་བའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ད་ལྟ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་རྣམ་པ་འོས་འདེམས་བྱས་པའི་གྲུབ་འབྲས་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཙན་བྱོལ་བོད་གཞུང་གི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཇམ་དཔལ་ཆོས་བཟང་ལགས་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་བློ་བཟང་སེང་གེ་ལགས། ད་དུང་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་གྱི་བཀའ་བློན་ཟུར་པ་བཀྲ་ཤིས་དབང་འདུས་ལགས་བཅས་མཉམ་ཞུགས་བྱེད་ཀྱི་ཡོད། ད་དང་པོ་དེ་འཇམ་དཔལ་ཆོས་བཟང་ལགས། ད་དེ་རིང་རྡ་རམ་ས་ལ་ད་གསར་འགོད་གསལ་བསྒྲགས་ར་དེ་འདྲ་ཆེན་པོ་ཅིག་ཚོགས་བྱས། སྐབས་གསུམ་པའི་བཀའ་བློན་ཁྲི་པ་དང་དེ་ནས་བོད་མི་མང་སྤྱི་འཐུས་རྣམ་པའི་འོས་འདེམས་ཀྱི་གྲུབ་འབྲས་དེ་གསལ་བསྒྲགས་བྱས་སོང་། ད་ཅིག་གསལ་བསྒྲགས་འདི་མཐའ་མ་རེད་པས། ད་འདི་ལ་འགྱུར་བ་ར་དེ་འདྲ་ཅིག་ཀྱང་འགྲོ་སྲིད་ཀྱི་རེད་པས། ད་གསལ་བསྒྲགས་དེ་དངོས་གནས་མཐའ་མ་དང་གཏན་འཁེལ་བའི་གསལ་བསྒྲགས་རེད། ཐོག་མར་ཡང་ང་ཚོའི་ས་གནས་འོས་བསྡུ་ལས་ཁང་སོ་སོའི་འགན་འཛིན་ནས་ཞིབ་འཇུག་བྱས་བསྡད་ཡོད་རེད། དེ་ནས་མཇུག་གུ་ཡང་ང་ཚོ་ད་ས་གནས་སོ་སོ་ནས་ཞིབ་འཇུག་བྱས་པའི་ཕྱོགས་བསྡོམས་ཀྱི་ཨ་ནི་འོས་ཤོག་དེ་སྐྱེལ་ཏེ་ང་ཚོ་ཡང་རྡ་རམ་ས་ལ་འབྱོར་བའི་རྗེས་ལ་ཡང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཟུར་དཔང་ཆོས་བརྒྱུད་ཁག་ལྔ་དང་ཆོལ་ཁ་གསུམ་ནས་ཁྱོན་བསྡོམས་པའི་སྤྱི་འཐུས་བརྒྱད་གདན་འདྲེན་ཞུས་བྱས་བྱས་ཞིབ་འཇུག་བྱས་བྱས་དེ་སྐྱེལ་ཏེ་གཏན་འཁེལ་བ་ཅིག་རེད། དེ་སོང་ཙང་དེ་ཡང་འགྱུར་བ་འགྲོ་ཡས་ག་གེ་ཡོད་མ་རེད། ལགས་སོ། དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ད་ཐེངས་ཀྱི་ཅིག་བཀའ་བློན་ཁྲི་པའི་འོས་འདེམས་ཡིན་ན་རེད། སྤྱི་འཐུས་འོས་འདེམས་ཡིན་ན་རེད། ཅིག་མི་མང་འོས་ཤོག་འཕེན་མཁན་གྱི་བརྒྱ་ཆ་ཡིན་ན་རེད། ཅིག་དྲང་བདེན་གྱི་ཆ་ནས་ཡིན་ན་རེད། ཅིག་ག་འདྲ་འདྲ་ཅིག་བྱུང་སོང་། ཁྱེད་རང་འདོད་པ་ཁེངས་པ་འདྲ་ཅིག་བྱུང་སོང་བས། ད་དེ་ང་ཚོས་འདུག་བལྟས་ཡོང་དུས། ད་ད་ལྟ་དཔེར་ན་བརྙན་འཕྲིན་དེའི་ནང་ལོགས་ལ་ཡ་སྐད་ཆ་བཤད་ཡ་ངས་བཤད་ཀྱི་ཡོད་རེད་དེ། ང་རང་རང་གི་ངོས་ནས་དེ་ང་སྤྱི་ཁྱབ་འོས་བསྡུའི་འགན་འཛིན་ཡིན་པའི་ཆ་ནས་ངས་འཇོན་པ་ཞིག་ཡིན་བསམ་གྱི་མེད། གལ་ཆེ་གཅིག་ལ་ཡ། རྒྱུན་དུ་དེ་བཙན་བྱོལ་གཞུང་གི་འོས་བསྡུ་ལས་ཁུངས་ཡོད་རེད། འོས་བསྡུ་ལས་ཁུངས་ནང་ལོགས་ལ་ཡ་ལས་བྱེད་ཡོད་རེད། རྒྱུན་དུ་ལས་ཀ་བྱེད་མཁན། ཨ་ནི་ལྷག་པར་དུ་འོས་བསྡུ་ཆེན་མོའི་སྐབས་ལ་ཡ། ང་རོགས་པ་ཨ་ནི་ཕྱག་རོགས་འོས་བསྡུའི་འགན་འཛིན་ལས་པ་གཉིས་བསྐོ་བཞག་གནང་ཡོད་རེད། དེ་གཉིས་གཉིས་བྱས་ང་གཙོས་པའི་ང་ཚོས་འོས་བསྡུ་ཆེན་མོའི་ལས་རིམ་འདི་གས་དེ་གཏན་འབེབས་ཅིག་བཟོས། གཏན་འབེབས་བཟོས་པ་དེ་འོས་བསྡུ་ལས་ཁང་གི་ཁྱབ་ཁོངས་ལ་ཡ་ད་ས་གནས་འོས་བསྡུ་འགན་འཛིན་ཁག་56ཡོད་རེད། དེ་གས་དེ་ཕར་བཏང་། ད་རེས་ཀྱི་འོས་བསྡུ་དེ་ད་དངོས་གནས་བཀྲ་ཤིས་པ་ཅིག་ཡོང་ཡ་དེ་གས་དེ་ཚང་མ་ཚང་མའི་ཨ་ནི་སྔར་དང་མ་འདྲ་བའི་ད་ཅི་གོང་དུ་བ་ཨ་ནི་བཀའ་མོལ་གནང་བ་ཞིག་སོང་། མི་མང་གི་ངོས་ནས་ཡིན་དུ་གྱུར་ན་སྔར་དང་མ་འདྲ་བའི་དོ་སྣང་བྱས་པ་རེད། ང་ཚོ་ལས་ཀ་བྱེད་མཁན་ཚོའི་ངོས་ནས་ཡིན་དུ་གྱུར་ན་འགྱོད་པ་མེད་པ། སོ་སོའི་ཤེས་འཇོན་གང་ཡོད་པ། ལྷག་བསམ་གང་ཡོད་པ། གང་འཇོན་པ་དེ་གས་དེ་བྱས་པ་ཡིན་བསམ་པ་ཞིག་མ་གཏོགས། དེ་ང་ཚོས་བྱས་མེད། དེ་ང་ཚོས་བྱས་ན་འགྲིག་གི་ཡོད་བསམ་པའི་འགྱོད་པ་སྐྱེ་དགོས་ཡ་དེ་འདྲའི་ག་གེ་བྱུང་མེད། ལགས་སོ། དེ་ནས་ད་ལྟ་ད་ཅིག་འདེམས་ཐོན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལ་ཆ་བཞག་པ་ཡིན་ན་ཅིག་འོས་ཤོག་བརྒྱ་ཆ་ག་ཚོད་ཅིག་ཐོབ་ཡོད་རེད། འོས་མི་གཞན་པ་གཉིས་ཀ་འོས་ཤོག་བརྒྱ་ཆ་ག་ཚོད་ཅིག་ཐོབ་ཡོད་རེད། སྤྱིར་བཏང་ང་ཚོས་ད་དངོས་གཞིའི་འོས་བསྡུའི་ཐོག་ལ་ཡ་འོས་འཕེན་ཆོག་ཡ་གི་ཆ་རྐྱེན་ཚང་བ་ད་རྒྱ་གར་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་བོད་མི་83399བྱུང་ཡོད་རེད། དེ་ནས་འོས་ཤོག་དངོས་སུ་འཕེན་མཁན་དེ་ཡ་བོད་མི་ག་ཚོད་བྱུང་ཡོད་རེད་ཟེར་ན། 48482བྱུང་ཡོད་རེད། དེ་ནས་ད་ལྟ་བཀའ་བློན་ཁྲི་པ་སྐབས་གསུམ་པ་འདེམས་ཐོན་བྱུང་བ་བློ་བཟང་སེང་གེ་ལགས་ལ་ཡ་ཨ་ནི་འོས་གྲངས་ག་ཚོད་ཐོབ་གནང་ཡོད་རེད་ཟེར་ན། འོས་གྲངས་27151། ཨ་ནི་ཁོང་རང་གི་བརྒྱ་ཆ་དེ་བརྒྱ་ཆ་55འདུག་ཟེར་བྱས་ཐོབ་བསྡད་ཡོད་རེད། ལགས་སོ། ཨ་ནི་འཇམ་དཔལ་ཆོས་བཟང་ལགས་མུ་མཐུད་དུ་དེ་བ་རང་ཞུ་རོགས་གནང་། ཨ་ནི་ད་ལྟ་ང་ཚོ་འདི་རྒྱལ་ས་ཝ་ཤིང་ཏོན་ནས་སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་འདེམས་ཐོན་པ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་བློ་བཟང་སེང་གེ་ལགས་ནས་འདུག་ཡོད། དེ་ནས་བློ་བཟང་སེང་གེ་ལགས། ད་ཁྱེད་རང་བཀའ་བློན་ཁྲི་པའི་འོས་འདེམས་ཀྱི་དེ་ཐོབ་པ་དེ་ལ་ང་ཚོས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཁྱེད་རང་གི་ཅིག་ད་ལྟ་བར་དུ་ལས་འགུལ་སྤེལ། བཀའ་བློན་ཁྲི་པའི་དཔེ་དེ་དྲིལ་བསྒྲགས་ལ་དེ་འདྲ་ཤུགས་ཆེན་པོ་ཅིག་ཁྱེད་རང་འོས་ཤོག་དེ་ཐོབ་ཚར་རེད། ད་གོམ་པ་གཉིས་པ་དེ་ཁྱེད་རང་ག་རེ་རྒྱག་གི་ཡིན་པ་ད། ལགས་རེད། ཐོག་མར་ད་ལྟ་Voice of America སྐུ་ལན་གསན་མཁན་རྣམ་པ་དང་ད་ནང་བཞིན་མི་མང་ནས་ད་ལན་སྔོན་འགྲོ་དང་དངོས་གཞི་གཉིས་ཀ་ལ་ང་ལ་རྒྱབ་སྐྱོར་ཕོན་ཆེན་པོ་ཞེ་དྲག་གནང་ཤག་རྣམ་པ་ཚོ་གིས་ཡིད་ཆེས་གནང་བ་དེ་ལ་ཨ་ནི་ང་རང་ཅིག་ཁ་སོགས་སེམས་ལ་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཅིག་སྐྱེས་སོང་། སྔོན་མ་ནས་ངེད་རང་གིས་ཁ་སོགས་རེད་ཁས་ལེན་བྱས་པ་ནང་བཞིན་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་བསྟན་པ་ཆབ་སྲིད་དོན་དག་ལ་ཕན་པ། བོད་ནང་ལ་གཞིས་ལུས་མི་མང་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་དཀའ་ལས་རྒྱག་གི་ཡིན། ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བྱས་བྱས་ཞུ་ཡ་འདི་ཡིན། ཨ་ནི་ད་འདི་ནས་ད་གོམ་པ་གཉིས་པ་འདི་ག་རེ་རྒྱག་གི་བྱས་བྱས་ད་ཁྱེད་རང་དྲི་བ་བཀོད་གནང་བ་གཞིར་བཟུང་བྱས་པ་ནི་ང་ད་སྤྱི་ཟླ་5་པའི་ཟླ་དཀྱིལ་ལ་ཨ་ནི་རྡ་རམ་ས་ལ་བཅར་ཡིན། གཙོ་བོ་ད་དེ་དམིགས་བསལ་ཚོགས་ཆེན་དང་གྲོས་ཚོགས་ཚོགས་ཡ་དང་འདི་གས་བྱས། དེ་ནས་ཕལ་ཆེར་སྤྱི་ཟླ་6་པ་ནང་ལ་ང་བདུན་ཕྲག་འགའ་ཤས་ཤིག་རྡ་རམ་ས་ལ་ལ་ཕ་གིར་བསྡད། བསྡད་བྱས་ད་ཁོ་ཨ་ནི་དང་པོ་དེ་བཀའ་ཤག་བསྐོ་དགོས་དགོས་པ་རེད། བསྐོ་ཡ་ལ་ཨ་ནི་ཁོ་བཀའ་བློན་རྣམ་པ་ད་ག་འདྲས་ག་འདྲས་ཞིག་འདུག་ཁོ་རང་ཚོ་ཕ་གིར་རབ་ཏུ་བྱུང་ན་དངོས་སུ་མཇལ་བྱས་ཨ་ནི་བཀའ་མོལ་གནང་བྱས་ཨ་ནི་འདི་བཀའ་ཤག་བདམས་ཡ་དེ་སྐོར་ནས་ཨ་ནི་ད་ཁ་སོགས་རེད། ལས་འགུལ་དེ་མ་སོན་དང་ཤོས་སྤེལ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་བཅར་འདྲི་གཅིག་གི་སྐབས་ཁྱེད་རང་གི་ད་རྩ་བའི་དམ་བཅའ་དེ་མཐུན་སྒྲིལ་དེ་རྩ་བའི་དམ་བཅའ་གི་ནང་གི་གཅིག་ཡིན། དེ་རེད་སོང་ཙང་མ་འོངས་པ་ཁྱེད་རང་གི་བཀའ་བློན་གི་ནང་ཅིག་ཆོལ་ཁ་འདྲ་མིན་གི་མི་ཡོང་གི་རེད། ཕོ་མོ་འདྲ་མིན་དེ་འདྲ་མང་པོ་ཅིག་ཡོང་གི་རེད། ངས་དེ་དཔེ་དེ་གཙོ་བོ་འཛིན་གི་ཡིན་ཟེར་ཁྱེད་རང་གི་དེ་འདྲ་གསུངས་སོང་། དེ་སྐབས་དེ་དུས་ཁྱེད་རང་བཀའ་བློན་ཁྲི་པའི་འོས་མི་གི་སྐབས་ཀྱི་དམ་བཅའ་ཅིག་རེད། ད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་ཡོད་པའི་ཅིག་གི་ཆ་ནས་ཁྱེད་རང་གི་སྔོན་གྱི་དམ་བཅའ་དེ་ཚོ་འགྱུར་བ་ཐེབས་ཀྱི་རེད། སྔ་མ་དེ་ག་རང་འཛིན་གྱི་རེད། གཙོ་བོ་ད་ངས་ཀྱི་སྔོན་མ་ཞུས་པ་ནང་བཞིན་རེད། བཀའ་ཤག་གསར་པ་ནང་ལོགས་ལ་ཨ་ནི་ད་ལྟའི་བཀའ་ཤག་ཡོད་པ་ནང་ལོགས་ནས་བཀའ་བློན་བསྐོ་ཡ་དང་ད་ག་ནང་བཞིན་རྒན་པ་གསུམ། གཞོན་པ་བཞི། འདི་ནས་བུད་མེད་ཡོད་པ་བསྐོ་གི་ཡིན་ཞེས་ཞུས་ཡོད། ཡིན་ནའི་གཙོ་བོ་ངས་བཀའ་བློན་བདམས་ཡ་འདི་ད་ཤེས་འཇོན་ཨ་ནི་གཉིས་ལྡན་ཡོད་པ་ཅིག་ལྷག་བསམ་ཡོད་པ་དེ་གཙོ་བོ་གཞི་བཞག་པའི་ཐོག་ནས་བདམས། འདི་བདམས་པ་གཞིར་བཟུང་ཏན་ཏན་རང་ཨ་ནི་ཆོལ་ཁ་རེ་རེ་ནས་ཏན་ཏན་རེ་མི་རེ་རེ་ཏན་ཏན་ཐོབ་ཀྱི་རེད་བསམ་གྱི་འདུག་ལགས་འོང་། དེ་འདྲའི་ཞིག་ང་ད་རྒན་པ་གསུམ་དང་གཞོན་པ་བཞི་ཡོད་པ་ཞིག་བདམས་ཀྱི་ཡིན་ཞེས་ཞུས་ཡོད་ལགས་འོང་ལགས། ད་ཅིག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་ལས་འགན་དེ་ད་ནས་སོ་སོའི་འཁྲིས་ན་ཡོད་པའི་ཅིག་བོད་པ་བཙན་བྱོལ་བ་དེ་ཚོ་ལྟ་རྟོག་བྱེད་རྒྱུ་དེ་ཡིན་གྱི་རེད། ད་ལྷག་པར་དུ་དེ་ལས་གལ་ཆེ་ཅིག་ད་བོད་རྒྱ་ཆེ་མི་མང་ལྷག་པར་དུ་བོད་ནང་ལོགས་ཡོད་པའི་མི་མང་དེ་ཚོ་གི་བདེ་སྡུག་ག་ཅིག་ད་དཀའ་ངལ་དེ་ཚོ་ག་འདྲ་ཅིག་ནས་སེལ་ཐབས་བྱེད་དགོས་ཀྱི་ཡོད་མེད་དེ་འདྲ་དཔེ་དེ་བསམ་བློ་ར་བཏང་དགོས་ཡ་དང་དེ་ནས་དཔེ་དེ་ཕུགས་རྒྱང་རིང་པོ་གི་དཔེ་དེ་འཆར་གཞི་ར་དེ་འདྲ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ད་ཅིག་རྒྱ་ནག་གི་གཏམ་རྒྱུད་ར་དེ་འདྲ་བལྟས་ཡོང་ན་ཅིག་བོད་དོན་འདི་དཔེ་དེ་འཐབ་རྩོད་འདི་དཀའ་ལས་ཁག་རེ་ཁག་རེ་འགྲོ་ཡ་ཅིག་མ་གཏོགས་ཅིག་སྟབས་བདེ་རུ་འགྲོ་ཡ་ཅིག་ཨེ་ཡོད་བསམ་བསམ་དེ་འདྲ་ཉེན་ཁ་ཅིག་འཕྲད་མདོག་ཁ་པོ་རེད་བསམ་གི། ད་ཁྱེད་རང་གི་ཅིག་གནས་སྐབས་དང་ཕུགས་སུ་གཉིས་ལ་དབྱེ་བའི་ཅིག་གནས་སྐབས་བཀའ་བློན་ཁྲི་པའི་ཅིག་ཁྱེད་རང་ལས་འགན་འཁུར་བའི་སྐབས་དེ་ཅིག་བོད་དོན་དང་འདི་འདྲ་འདྲ་འདྲ་ཅིག་བྱེད་དགོས་བསམ་པའི་འཆར་གཞི་གྲ་སྒྲིག་དང་དེ་ནས་ཅིག་ཕུགས་ཀྱི་ད་ལྟ་འདི་འདྲ་འདི་འདྲ་ཅིག་གྲ་སྒྲིག་བྱེད་དེ་འདྲ་ག་རེ་ག་རེ་ཅིག་ཡོད། ད་རེས་ད་གོང་ས་མཆོག་ནས་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། རེ་བ་ཡག་ས་ནས་བྱེད། གྲ་སྒྲིག་སྡུག་ས་ནས་བྱེད་གསུང་གི་ཡོད་རེད། རབ་ཏུ་བྱུང་བ་ཡིན་ན་ཨ་ནི་ང་ཚོ་ལོ་5་10་ནང་ལོགས་ལ་ཨ་ནི་བོད་ལ་ལོག་ཡ་ཡོད་པ་བྱེད། ཨ་ནི་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ད་རང་དབང་མེད་པའི་ཐོག་ནས་ཁ་བྲལ་བ་འདི་གས་ད་དངོས་གནས་རང་དབང་གི་ཁོར་ཡུག་འོག་ལ་མཉམ་འཛོམས་བྱེད་ཡ་ཡོད་པ་འདི་ད་འབད་བརྩོན་གཙོ་བོ་བྱེད་དགོས་ཀྱི་ཡོད་རེད། དེ་བཀའ་བློན་ཁྲི་པ་འགན་གཙོ་ཆེ་ཤོས་དེ་རེད། ཡིན་པ་ཡིན་ནའི་མཉམ་དུ་ད་ལོ་50་ནང་ལོགས་ལ་བོད་ལོག་ཐུབ་ཡ་གི་འབད་བརྩོན་བྱེད་པ་མཉམ་དུ་ད་ཡང་བཙན་བྱོལ་རང་ལ་ལོ་50་ཡང་མིན་ལོ་100་གནས་པ་ཡིན་ནའི་ཡང་བཙན་བྱོལ་སྒྲིག་འཛུགས་དེ་ཧྲ་ཐག་ཐག་གནས་ཐུབ་ཡ་དང་རྩ་དོན་རྩོད་ཡ་གི་སྒྲིག་འཛུགས་ཧྲ་ཐག་ཐག་གནས་ཐུབ་ཡ་ལ་ཡང་ག་རེ་བྱེད་དགོས་ཀྱི་འདུག་དེ་གཞི་བཟུང་ཨ་ནི་ཁོ་འཆར་གཞི་བཏིང་བྱས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིས་ད་ཁོ་བཀའ་ཤག་གསར་པ་ཟིན་ཡོང་དུས་སྐབས་ལ་ནི་སྤྱི་ཡོངས་ཐོག་ནས་བསྐྱར་ཞིབ་བྱས། ཨ་ནི་བསྐྱར་ཞིབ་བྱས་པ་གཞིར་བཟུང་ཨ་ནི་ད་སྔོན་མ་ངས་ཀྱི་ཁ་ཚུགས་རེད། སྲིད་ཇུས་ཟེར་ནའི་རེད། ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་གང་ལ་གང་འཚམ་ཞུས་ཡོད། འདི་གཞིར་བཟུང་འདི་གི་བསྟུན་གྱི་འདུག་མི་འདུག་ཨ་ནི་རིམ་པས་རིམ་པས་འགྲོ་ཡ་རེད་བསམ་གྱི་འདུག་ལགས་འོང་ལགས། ད་ལྟ་ཁྱེད་རང་གི་དྲི་བ་10་ཐམ་པ་དེ། དྲི་བ་10་ཐམ་པ་ལན་འདེབས་ཀྱི་གསར་འགོད་གསལ་བསྒྲགས་དེ་འདྲ་ཤོག་གྲངས་མང་པོ་ཅིག་བཀྲམ་ཡོད་པ་དེའི་ནང་གི་དོན་ཚན་གཅིག་ཁྱེད་རང་བཀའ་བློན་ཁྲི་པ་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་གི་ལས་འགན་དང་པོ་དེ་2008་ཀྱི་ངོ་རྒོལ་བྱུང་བ་འདི་ལ་ཅིག་བསྐྱར་ཞིབ་དཔེ་དེ་ཕྱོགས་ཡོངས་ནས་ཅིག་བྱས། དེ་ནས་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་ན་རེད། བཙན་བྱོལ་བོད་གཞུང་ཡིན་ན་རེད། བོད་ཕྱི་ནང་གི་འབྲེལ་བ་ཡིན་ན་རེད། འདི་འདྲ་གི་ཐོག་དཔེ་དེ་ཤུགས་ཆེན་པོ་ཅིག་མ་འོངས་པ་འདི་འདྲ་གནས་ཚུལ་འདི་འདྲ་བྱུང་བ་ཡིན་ན་ཅིག་ག་འདྲ་བྱས་ནས་གདོང་ལེན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་གི་འཆར་གཞི་ར་དེ་འདྲ་ཡོད་ཟེར་ཁྱེད་རང་གིས་དེ་འདྲ་བཀོད་འདུག་དེ་ཅིག་དམིགས་བསལ་ར་ཅིག་གསུངས་པ་ཡིན་ན་དེའི་ནང་གི་ཅིག་ཉམས་ཞིབ་ར་དེ་འདྲ་བྱས་ནས་ཅིག་འཆར་གཞི་རིམ་པ་ར་མ་སོང་ན་ག་རེ་ག་རེ་ར་ཅིག་གསལ་རེ་བཏང་ན་ག་རེ་ག་རེ་ཡོད། ད་ ད་རེས་དེ་གཞི་ག་རེ་སྒང་ལ་བཞག་དགོས་རེད་ཟེར་ན། 2008་ལ་ཨ་ནི་བོད་ནང་ལ་དཔའ་བོ་དཔའ་མོ་མང་པོ་ཅིག་ཆོལ་ཁ་གསུམ་ཐོག་ནས་རང་སྲོག་བློས་བཏང་བྱས་བོད་རྩ་དོན་དོན་དག་ལ་སྐུ་ལས་བསྐྱོན་ཡོད་རེད། ད་ནང་བཞིན་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་བོད་ལ་མྱུར་དུ་ཕེབས་པར་ཤོག་ཞེས་བྱས་ཨ་ནི་འདི་གིས་ཀྱི་ཨ་ནི་གལ་ཆེན་པོ་ཅིག་བརྩིས་བྱས་ཨ་ནི་སྐུ་ལས་བསྐྱོན་ཡོང་དུས་སྐབས་ལ་ཨ་ནི་ད་འདི་ལ་ཨ་ནི་ཁ་སོ་དེ་དུས་སྐབས་ལ་ང་ཚོ་བཙན་བྱོལ་གཞུང་བཙན་བྱོལ་ལ་ཡོད་མཁན་བོད་མི་གི་ལས་འགན་འདི་ག་རེ་ཟེར་ན། ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་རེད། ཁོ་རང་ཚོ་རང་སྲོག་བློས་བཏང་བཞག་པ་འདི་རྒྱ་མི་གདུག་རྩུབ་འོག་ལ་གནས་བཞག་པ་འདི་གས་ལ་ཕན་ཐོགས་ཡོད་པའི་ཐོག་ནས་ཕྱི་ནས་རྒྱབ་སྐྱོར་བྱས་ཏེ་ང་ཚོ་འགན་ཆགས་ཡོང་གི་ཡོད་རེད། འགན་འདི་ཚགས་ཚུད་པོ་བྱས་ཡོད་མེད་ཐོག་ནས་བསྐྱར་ཞིབ་བྱས་ཚགས་ཚུད་པོ་བྱས་བཞག་པ་བྱུང་ཡོད་རེད། མ་བྱུང་བ་ཡོང་གི་རེད་བསམ་གྱི་འདུག་དེ་ནས་མ་བྱུང་བ་ཡོད་པ་ཡིན་པ་ཡིན་ན་བསྐྱར་ཞིབ་བྱས་བྱས་མ་འོངས་པ་ན་བོད་ནང་གྱེན་ལངས་ཡང་2008་ལྟ་བུ་ཅིག་བྱུང་བ་ཡིན་པ་ཡིན་ན། འདི་དུས་ཁོ་ཚགས་ཚུད་པའི་ཐོག་ནས་ནུས་པ་ལྡན་པའི་ཐོག་ནས་ཨ་ནི་ང་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་འདི་སྟོན་ཐུབ་ཡ་གལ་ཆེན་པོ་ཡིན་དུས་སྐབས་འདི་དུས་ཀྱི་གྲ་སྒྲིག་དགོས་ཀྱི་རེད་བསམ་འདུག་ང་རང་བསམ་པ་ལ་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་2008་ཀྱི་གྱེན་ལངས་ལྟ་བུ་བོད་ནང་ལ་མ་ཡོང་ཡག་གི་འཆར་གཞི་བཏིང་དགོས་ཞེས་གསུངས། ཕལ་ཆེར་ལག་ལེན་བསྟར་ཡ་འགོ་བཙུགས་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ང་ཚོ་ཡིན་པ་ཡིན་ནའི་འདི་ནང་བཞིན་འཆར་གཞི་བཏིང་དགོས་རེད་བསམ། ད་ཉེ་ཆར་ཨ་མདོ་རྔ་བ་ནང་ལ་ཀིརྟི་དགོན་པ་ནང་ལ་ད་ལྟ་དགེ་འདུན་པ་ཁོ་རང་ཨ་ནི་བོད་ད་རྒྱ་ནག་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཡོད་བཞག་པ་དེ་མོས་མཐུན་མ་བྱས་པའི་ཐོག་ནས་ཁོ་རང་རང་སྲོག་བློས་བཏང་བ་རེད། བཏང་བ་གཞིར་བཟུང་དགོན་སྡེ་ཁག་ནས་དགེ་འདུན་པ་རྣམ་པ་དང་ཨ་ནི་ཡང་མི་མང་རང་གིས་རྒྱབ་སྐྱོར་བྱས་བྱས་ཨ་ནི་རྦད་ཁོ་རང་རྒྱ་མི་དམག་མི་སླེབས་པ་ཡིན་ནའི་གདོང་ལེན་བྱས་ནས་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ག་རེ་སྟོན་གྱི་ཡོད་ཟེར་ན། ས་ཆ་གཅིག་རེད་དེ། 2008་ནང་བཞིན་མ་འོངས་པ་ལ་བོད་ནང་ལ་ཡོད་པའི་དཔའ་བོ་དཔའ་མོ་གི་སེམས་ཤུགས་ཡོད་སྟངས་དང་རང་སྲོག་བློས་བཏང་ཡ་ལ་ཐུགས་ཐག་དམ་པ་བཟོས་ནས་བཅད་མཁན་མང་པོ་ཡོད་ཡོང་དུས་ཁ་ཏན་ཏན་ཡོང་སྲིད་པ་ཞིག་རེད་བསམ་གྱི་འདུག་ཨ་ནི་ཡོང་པ་ཡིན་ན་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་ཡོད་ཙང་བསྐྱར་ཞིབ་ཅིག་བྱས་བྱས། ཨ་ནི་གཅིག་བྱས་ན་ད་ལྟ་བཀའ་ཤག་ཐོག་གནང་ཡོད་མདོག་ཁ་པོ་རེད། མེད་པ་ཡིན་ན་བསྐྱར་ཞིབ་བྱས་བྱས་ནུས་པ་དང་ལྡན་པའི་ཐོག་ནས་ང་ཚོས་རྒྱབ་སྐྱོར་ག་འདྲ་བྱེད་དགོས་མིན་དེ་ཐོག་ནས་ཞིབ་འཇུག་བྱས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། དེ་ནས་ད་ག་ནང་བཞིན་གྱི་ཁྱེད་རང་གི་དེ་དྲི་བ་10་པའི་ལན་འདེབས་ཀྱི་ཡིག་ཆ་དེ་ནང་དོན་ཚན་གཞན་པ་ཅིག་ག་རེ་འདུག་ཟེར་བ་ཡིན་ན། ཅིག་ད་བོད་དོན་དེ་རྒྱལ་སྤྱིའི་ཐོག་གི་དཔེ་དེ་ཤུགས་ཆེ་རུ་བཏང་བ་དང་། དེ་ནས་བོད་དོན་དེ་རྒྱལ་སྤྱི་ཅན་ལ་བསྒྱུར། དེ་ནས་ལྷག་པར་དུ་ཅིག་ད་བཙན་བྱོལ་བོད་གཞུང་དང་བོད་པ་སྐྱབས་བཅོལ་བའི་སྒྲིག་འཛུགས་ཁག་དང་། དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་འདི་ཚོ་འབྲེལ་བ་འདི་ཡག་རུ་བཏང་ནས་མ་འོངས་པ་ཅིག་action plans ད་ལག་ལེན་བསྟར་ཐུབ་པའི་འདི་འདྲ་གི་དཔེ་དེ་འཆར་གཞི་ཡག་པོ་ཅིག་དགོས་ཀྱི་འདུག་ཟེར་ཁྱེད་རང་དེ་འདྲ་ཡི་གེ་དེ་ནང་འཁོད་འདུག་བསམ་སོང་། ཅིག་ད་མ་འོངས་པ་དེ་ཁྱེད་རང་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཅིག་རྒྱལ་སྤྱིའི་བོད་དོན་ཚོགས་པ་ཁག་དང་། དེ་ནས་ད་ཅིག་བཙན་བྱོལ་བོད་གཞུང་ར་སྒྲིག་འཛུགས་ཁག་གི་ཅིག་ལག་ལེན་བསྟར་ཐུབ་པའི་འཆར་གཞི་དེ་ཚོ་ཅིག་རིམ་པ་ར་མ་སོང་ག་རེ་ག་རེ་ར་ཅིག་སྒྲིག་དགོས་ཀྱི་འདུག་བསམ་གྱི་འདུག་ཅིག་ད་ལྟ་ཡོད་པ་དེ་ཚོ་ཅིག་ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་འདུག་བསམ་གྱི་འདུག་ད་ལྟ་ཡོད་བཞག་པ་དངོས་གནས་རང་ཡག་པོ་ཞེ་དྲག་གནང་གི་ཡོད་རེད་བསམ་འདུག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་དབུ་ཁྲིད་འོག་ལ་ད་ལྟ་བཀའ་ཤག་ཐོག་ནས་དངོས་གནས་རང་ཕྱག་ལས་བསྔགས་བརྗོད་གནང་དགོས་ཡ་ཞེ་དྲག་གནང་གི་ཡོད་རེད། ང་ཡིན་པ་ཡིན་ནའི་ཡང་ཅིག་ཁོ་རང་ཚོ་ལ་ཅིག་ཡག་པོ་ཞེ་དྲག་གནང་བ་དེ་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ག་ནང་བཞིན་བཀའ་ཤག་གསར་པ་ལ་འགན་ཡོང་གི་ཡོད་རེད། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་འཚོལ་ཡ་དང་བོད་དོན་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ངས་ཀྱི་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། གཞུང་དང་མི་མང་བར་ཐག་ཉེ་རུ་འགྲོ་ཡ་གལ་ཆེན་པོ་རེད། འདི་སོང་ཙང་ང་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ལོ་གཉིས་ནང་ཁུལ་བཅར་གྱི་ཡིན། བྱས་བྱས་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ས་གནས་ས་གནས་ས་ཐོག་ལ་གང་མང་མང་ཕྱིན་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་ད་ག་ནང་བཞིན་བོད་པ་ཡོད་ས་ཨ་ནི་གཞུང་ཁག་གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་གྱི་ཚོགས་པ་ཁག་འདི་གས་ལ་གང་མང་མང་བཅར་བྱས་ཐག་ཉེ་རུ་བཏང་བྱས་མཐུན་སྒྲིལ་བཟང་རུ་བཏང་བྱས་དེ་རྒྱལ་སྤྱིའི་ཐོག་ནས་ནུས་པ་མི་དང་མི་དང་འབྲེལ་བ་གཞི་བཞག་པའི་ཐོག་ནས་ཨ་ནི་ལས་འགུལ་འདི་འདྲ་ཏན་ཏན་སྤེལ་ཡ་ཡོད་རེད་བསམ། འདི་གས་ཅིག་ཚགས་ཚུད་རུ་ད་ལྟ་ཡོད་བཞག་པ་འདི་སྒང་ལ་ཡང་ཚགས་ཚུད་རུ་བཏང་ཡ་དང་ནུས་པ་ལྡན་པ་བཟོ་ཡ་ལ་འབད་རྩོལ་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཟེར་ལབ་ཞུ་ཡ་ཡིན། ལགས་སོ། ད་ག་ནང་བཞིན་གྱི་ཁྱེད་རང་གི་ད་དེ་དྲི་བ་10་པ་གི་ནང་གི་ཡང་འདི་དོན་དག་གལ་ཆེན་པོ་ཅིག་ཤེས་ཡོན་སློབ་གསོའི་སྐོར་དང་དེ་འདྲ་སྐོར་རེད། དེ་ལྟ་ཡོང་ན་ཅིག་ད་ཁྱེད་རང་གི་ཅིག་སློབ་སྦྱོང་གི་ཉམས་མྱོང་དང་དེ་ནས་ཧར་ཝར་ཌི་སློབ་གྲྭ་ཆེན་མོ་ཅིག་ལོ་མང་པོ་ཕྱག་ལས་གནང་བ་དང་ཉམས་ཞིབ་གནང་བ་འདི་འདྲ་ཉམས་མྱོང་ར་འདི་འདྲ་ཅིག་བལྟས་པ་ཡིན་ན་ཁྱེད་རང་གི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཐུབ་ཡོད་པ་ཅིག་ལོ་ལྔའི་རིང་ང་ཅིག་ཆེད་ལས་པ་professional དེ་འདྲ་ཅིག་ད་ཅིག་སློབ་གྲྭ་ཆེན་མོ་ག་བ་བཏང་དགོས་ན་དང་དེ་འདྲ་གི་ཅིག་ག་ཚོད་ཙམ་ཅིག་སྐྱེད་སྲིང་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཁྱེད་རང་དེ་འདྲ་གི་དཔེ་ཅིག་སློབ་གསོའི་ཐོག་ནས་ཅིག་ཡི་གེ་བསླབ་པ་ཙམ་མ་ཡིན་པ་ཅིག་professional ཆེད་ལས་པ་དེ་འདྲ་སྐྱེད་སྲིང་བྱེད་ཡ་དེ་འདྲ་དམིགས་བསལ་འཆར་གཞི་དེ་འདྲ་གི་ཡོད་ན་མེད་ན། ལགས་རེད། ད་དེ་ངས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད། ང་རང་ལྟ་བུ་ཡིན་པ་ཡིན་ནའི་ཡང་དང་པོ་ཕ་མ་ཚོ་གི་ཨ་ནི་ད་ནོར་མེད་བླ་མ་འདྲ་གཞིས་ཆགས་རེད། རྡོ་རྗེ་གླིང་ནས་ང་འཚར་ལོངས་བྱས་བཞག་པ་ཅིག་རེད། ཕ་གི་ལ་ཕ་མ་ལ་ང་ཚོ་བ་ཕྱུགས་གསུམ་ཡོད་པ་ནང་བ་ཕྱུགས་གཅིག་བཙོང་བྱས་ང་སློབ་གྲྭ་བཏང་བཞག་པ་ཅིག་རེད། འདི་ཡིན་དུས་སྐབས་ད་ཕ་ནས་འཚར་ལོངས་བྱས་བྱས་ཨ་ནི་སུ་ནང་དང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལོ་དེ་ནས་ལྡི་ལི་མཐོ་སློབ་དེ་ནས་ཧར་ཝརཌ་མཐོ་སློབ་བྱས་ད་ང་ཅིག་ཁྱད་ལས་པ་གི་མིང་ཅིག་ཐོན་བྱས་ཨ་ནི་ལས་ཀ་བྱེད་དགོས་པ་རེད། དེ་ང་ད་རིང་འདི་རྐང་པ་སྒང་ལངས་ཐུབ་པ་དེ་གཙོ་བོ་ཨ་ནི་ཤེས་ཡོན་རང་གཞི་བཞག་པའི་ཐོག་ནས་ཡིན་དུས་སྐབས་ལ་ང་རང་གང་ཐུབ་ཅི་ཐུབ་གཞོན་སྐྱེས་ནང་ལ་སེམས་ཤུགས་སྤར་ཡ་དང་ད་ག་ནང་བཞིན་ཕ་མ་ཚོ་ལ་ཡིན་མིན་འགན་འཁྱེར་དགོས་ཡ་དང་བོད་གཞུང་ཐོག་ནས་ནི་མཐུན་འགྱུར་རོགས་རམ་གནང་བྱས་ཤེས་ཡོན་ཡར་རྒྱས་བཏང་བྱས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྱད་ལས་པ་གང་མང་མང་རབ་ཏུ་བྱུང་བ་ཡིན་ན་ད་ལོ་20་ནང་ལོགས་ལ་ཨ་ནི་ཁྱད་ལས་པ་ཁྲི་1་བྱུང་བ་ཡིན་པ་ཡིན་ན་ངས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ཁྲི་1་བྱུང་བ་ཡིན་ན་མི་རེ་རེ་གིས་ཌོ་ལར་སྟོང་ཕྲག་རེ་རེ་ཨ་ནི་ཞལ་འདེབས་བརྒྱབ་པ་ཡིན་ན་ཨ་ནི་བོད་གཞུང་ལ་ཌོ་ལར་ས་ཡ་10་བབས་ཀྱི་རེད། དེ་བབས་པ་ཡིན་པ་ཡིན་ན་དེ་བོད་གཞུང་གི་འཛིན་སྐྱོང་གི་འགྲོ་སོང་ཏན་ཏན་རང་ཨ་ནི་ཐུགས་ཕན་གསོས་པ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་གཞུང་ནང་ལོགས་ལ་ཡིན་པ་ཡིན་ན་ཞབས་ཕྱི་ཞུ་གི་ཡིན་པ་ཡིན་ན་ཚགས་ཚུད་པོའི་ཐོག་ནས་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནའི་རེད། ཨ་ནི་རྩ་དོན་རྩོད་ཡ་གི་སྒྲིག་འཛུགས་འདི་ཁ་སོ་གི་ཕྱི་རྒྱལ་ལུང་པ་མང་པོ་ཁག་ནང་ལོགས་ལ་ཚོགས་པ་ཁག་ཡོད་པ་འདི་གའི་ནང་ལོགས་འཛུལ་ཞུགས་བྱས་བྱས་ནུས་པ་ལྡན་པའི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་ལ་ཏན་ཏན་རང་ཕན་ཐོགས་པ་ཡོང་གི་འདུག་ད་ག་ནང་སོ་སོ་ཕ་མ་ལས་ཡིན་པ་ཡིན་ན་ཡང་ལྟ་རྟོག་གནང་ཡ་ལ་ཤེས་ཡོན་ཡོད་པ་ཡིན་ན་ཁྱད་ལས་པ་ཆགས་པ་ཡིན་པ་ཡིན་ན་ཕོགས་མཐོ་པོ་ཅིག་རག་པ་ཡིན་པ་ཡིན་ན་ཕ་མ་གཞུང་སྤྱི་ཚོགས་སྤྱི་ཡོངས་ཐོག་ལ་ནི་ཕན་ཐོགས་པ་ཡོང་གི་རེད་བསམ། དེ་སོང་ཙང་ཤེས་ཡོན་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ང་རང་ཡིན་ན་ཡང་ཤེས་ཡོན་བཀའ་དྲིན་ལ་བརྟེན་བྱས་གཙོ་བོ་བོད་གཞུང་གོང་ས་མཆོག་ཨ་ནི་ཕ་མའི་བཀའ་དྲིན་བརྟེན་བྱུང་བ་ཤར་བ་ཅིག་འདི་གལ་ཆེན་པོ་ཡིན་པ་གང་ཐུབ་ཅི་ཐུབ་མི་མང་དང་སློབ་ཕྲུག་དང་གཞོན་སྐྱེས་ཚོ་ལ་ཞུ་བ་མ་ཚད་ཨ་ནི་གཞུང་ཐོག་ནས་ཡིན་ན་ཡང་མཐུན་འགྱུར་རོགས་རམ་གང་ཐུབ་ཅི་ཐུབ་གནང་གི་ཡིན། འདི་གནང་བ་ལ་ད་གཞུང་རང་ཆ་ཚང་གནང་ཡ་ཡོད་མ་རེད་དེ་མི་མང་ནས་རྒྱབ་སྐྱོར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གི་འདུག་རྒྱབ་སྐྱོར་གནང་རོགས་གནང་ཟེར་ནི་ལ་ནི་ཞུ་ཡ་ཡིན་ལགས་འོང་། ལགས་སོ། དེ་ནས་ད་ང་ཚོ་ད་ལྟ་སྐུ་མགྲོན་གཉིས་ད་ལྟ་སྒུག་བསྡད་ཡོད། དེ་ནས་ད་བློ་བཟང་སེང་གེ་ལགས་ད་ཁྱེད་རང་དྲི་བ་མཐའ་མ་དེ་ཡིན། ད་ཅིག་ད་ལྟ་བར་དུ་འོས་འདེམས་དེ་ཚར་བ་རེད། ཅིག་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་རེད། ཁྱེད་རང་གི་ཁ་གཏད་མི་གཞན་པ་གཉིས་ཡིན་ན་མི་མང་པོ་ཅིག་གིས་འོས་ཤོག་འཕངས་ཡོད་རེད། ཡིན་ན་ད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་ཚར་བའི་ཉིན་མོ་དེ་ནས་ཁྱེད་རང་བོད་སྤྱི་པའི་སྤྱི་མི་ཅིག་ཆགས་ཚར་རེད། ཁྱེད་རང་འོས་ཤོག་མ་འཕེན་མཁན་མ་འཕེན་པའི་མི་དེ་ཚོ་ཁྱེད་རང་གི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པའི་ཉིན་མོ་དེ་ནས་བོད་སྤྱི་པའི་མི་གཅིག་བྱེད་ཀྱི་ཡིན་ཟེར་ཁྱེད་རང་གིས་ད་གསལ་བོ་ཅིག་ག་རེ་གསུང་ཡ་ཡོད། ལགས་རེད། ད་ང་བཀའ་བློན་ཁྲི་པ་ཁོའི་ཚབ་པའི་གཞུག་གུ་ལ་གཅིག་སྒྲིལ་རྩ་དོན་སྤྱི་སེམས་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ངེད་ཀྱི་གསར་གཏོད་དང་རང་རྐང་པ་རང་ལངས་ཟེར་ནས་རང་མགོ་རང་ཐོན་གཞི་རིམ་གྱི་ལྟ་གྲུབ་གསུམ་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ད་ལྟ་འོས་མི་རྣམ་པ་གཉིས་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་དང་ཨ་ནི་སྐུ་ངོ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་རྣམ་པ་གཉིས་ངས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ཁོང་རྣམ་པ་གཉིས་དངོས་གནས་སེམས་ཤུགས་ལྡན་པ་ལྷག་བསམ་ལྡན་པ་གཞུང་སེམས་དག་པོ། ཨ་ནི་ང་རང་ཐོག་ནས་ལོ་20་ནས་ངོ་ཤེས་མཁན་མི་སྣ་གཉིས་རེད། ང་རང་ཐོག་ནས་གུས་ཞབས་ཞེ་དྲག་ཡོད། ཁོང་རྣམ་པ་གཉིས་ད་ལན་འོས་བསྡུ་ནང་འཛུལ་ཞུགས་བྱས་པ་བཀའ་དྲིན་བརྟེན་ནས་ང་ཡིན་པ་ཡིན་ནའི་འོས་མི་ཡིན་པ་ཡིན་ནའི་ཡག་པོ་ཆགས་པ་དང་ད་ག་ནང་བཞིན་ད་བཀའ་བློན་ཁྲི་པ་ཨ་ནི་ཁོ་ཅིག་དངོས་སུ་ལག་ལེན་བསྟར་བའི་སྐབས་ལ་དངོས་གནས་ཕན་ཐོགས་པའི་གི་ཏན་ཏན་རང་ག་ཚོད་རེད། སློབ་གསོ་དང་ཉམས་མྱོང་ཨ་ནི་བྱུང་ཚུལ་འདི་ཁོ་རང་གཉིས་ཀྱི་བཀའ་དྲིན་བརྟེན་བྱུང་བ་རེད། ཨ་ནི་བདུན་ཕྲག་གཅིག་སྔོན་ལ་ཁོང་རྣམ་པ་གཉིས་ཀ་ལ་ངས་ཞལ་པར་ཕུལ་བ་ཡིན། གཙོ་བོ་འཚམས་འདྲི་བྱས་བྱས་ཅི་འདྲ་མི་འདྲ་བཀའ་མོལ་ཞུས་པ་ཡིན། དེ་དུས་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་ཀྱིས་གསུང་གི་འདུག་ང་རང་ཡང་མོས་མཐུན་ཡོད། ང་ཚོ་སུ་ཐོབ་པ་ཡིན་ནའི་ཡང་ད་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་རྒྱབ་སྐྱོར་བྱེད་ཡ་བྱས། ད་ག་ནང་བཞིན་ད་ལྟ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ནས་ད་རང་ཞོགས་ཀས་སྔ་པོ་ཞེ་པོ་ཅིག་ལ་ང་ལ་ཨི་མེལ་ཕུལ་གནང་ཤག་དེ་ནང་ཅིག་འཚམས་འདྲི་ཡོད། རྒྱབ་སྐྱོར་ཡོད། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། དེ་འདྲས་གསུངས་ཤག་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཁོང་རྣམ་པ་གཉིས་ལ་དངོས་གནས་སྙིང་ཐག་པ་ནས་ད་ལན་བཀའ་བློན་ཁྲི་པ་གི་དངོས་གཞི་གི་འོས་བསྡུ་ནང་འཛུལ་ཞུགས་གནང་བ་དང་དེ་ང་ཚོ་ཅིག་འགྲན་བསྡུར་བཟོ་འདྲ་ཞིག་རེད། འདི་གཟི་བརྗིད་དང་ལྡན་པ་དམངས་གཙོ་ལམ་ལུགས་མཐུན་པ་གནང་ཐུབ་ཡ་དེ་ཁོང་རྣམ་པ་གཉིས་བཀའ་དྲིན་བརྟེན་བྱུང་བ་རེད། ད་ག་ནང་བཞིན་མི་མང་གིས་རྒྱབ་སྐྱོར་ཞེ་དྲག་གནང་སོང་། བོད་ནང་ལ་ཡོད་པའི་ཤ་ཁྲག་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་ཡོད་པ་དང་ཚང་མ་ལ་ང་ཅིག་འཚམས་འདྲི་བོད་ནས་ཅིག་འཚམས་འདྲི་གི་མཇལ་དར་དེ་འདྲའི་འབྱོར་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བཀའ་བློན་ཁྲི་པ་མི་གཅིག་གིས་ད་བྱེད་ཐུབ་ཡ་ཡོད་མ་རེད། མི་མང་གི་རྒྱབ་སྐྱོར་ཡོང་ཡ་གལ་ཆེན་པོ་ཞེ་དྲག་རེད། ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཅིག་ཐུགས་སྨོན་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ང་རང་ཐོག་ནས་ཡིན་པ་ཡིན་ནའི་ཡང་དུས་རྟག་ཏུ་ཞུ་བསྡད་ཡ་རེད། གོང་ས་མཆོག་བཀའ་དགོངས་གཞི་བཞག་པའི་ཐོག་ནས་བོད་ནང་ལ་ཡོད་པའི་བོད་མི་གཙོ་བོ་གཞི་བཞག་པའི་ཐོག་ནས་དཀའ་ལས་རྒྱག་གི་ཡིན། ཨ་ནི་འདི་ལ་ཨ་ནི་མི་མང་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བཙན་བྱོལ་ཡོད་བོད་མིའི་དོན་དག་ལ་ཞབས་ཕྱི་ཞུ་ཡ་ལ་གང་ཐུབ་ཅི་ཐུབ་ལྷག་བསམ་དང་སེམས་ཤུགས་ཐོག་ནས་འཁྱོག་གི་མ་རེད། དཀའ་ལས་ངས་རྒྱག་གི་རེད། ཨ་ནི་རྒྱབ་པ་གཞིར་བཟུང་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་འདེམས་ཐོན་པ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་བློ་བཟང་སེང་གེ་ལགས་ཐུགས་རྗེ་ཆེ། དེ་ནས་ད་ང་ཚོ་སྐུ་མགྲོན་གཞན་པ་དེ་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ད་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ད་རྣམ་པ་ཚོ་དཔེ་དེ་ཟླ་བ་མང་པོ་མི་མང་གི་དྲིལ་བསྒྲགས་ཅིག་གི་ཕེབས་པ་དང་། དེ་ནས་ཅིག་འོས་འདེམས་ལས་འགུལ་སྤེལ། ཅིག་སོ་སོ་གི་ལྟ་བ་དང་ལངས་ཕྱོགས་མང་པོ་ཅིག་དྲིལ་བསྒྲགས་བྱས་འོས་འདེམས་བྱས་པ་རེད། ད་བོད་མི་མང་གི་ཁ་གྲགས་རེད། ཁ་གྲགས་བྱས་དེ་རིང་དཔེ་དེ་ད་འོས་ཤོག་གསལ་བསྒྲགས་བྱས་པའི་སྐབས་དེ་ལ་ད་ཐེངས་ཀྱི་སྐབས་འདི་ཁྱེད་རང་བཀའ་བློན་ཁྲི་པ་གི་འོས་ཤོག་དེ་ཐོབ་མི་འདུག་ཟེར་དེ་འདྲ་གསལ་བསྒྲགས་བྱས་སོང་། དེ་འདྲ་སོང་ཙང་ད་ཅིག་ཁྱེད་རང་གི་ཅིག་སྔོན་ཆད་ད་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་ད་ཐུགས་འགན་བཞེས་པའི་དེ་ཉམས་མྱོང་དང་། དེའི་ཐོག་ནས་ཅིག་བཀའ་བློན་ཁྲི་པ་གསར་པ་འདི་ལ་ཅིག་ལམ་སྟོན་ཡིན་ན་རེད། ཅིག་ཁོ་རང་ཅིག་མ་འོངས་པའི་རེ་བ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཅིག་བཀའ་མོལ་ར་མ་སོང་ན་ཅིག་ག་རེ་འདྲ་ཅིག་གསུང་གི་ཡོད་ན། ལགས་སོ། ད་ད་རེས་ང་ཚོ་བཀའ་བློན་ཁྲི་པའི་འོས་འདེམས་འདིའི་ཐོག་ལ་བོད་མི་མང་གིས་ཐུགས་ཁུར་ཆེན་པོ་བཞེས། ཨ་ནི་ས་ཁུལ་ཚང་མ་ལ་དོ་སྣང་ཆེན་པོ་བྱས་བྱས་ད་རེས་ང་ཚོ་ད་དམངས་གཙོའི་ལམ་སྲོལ་ཐོག་ནས་འོས་འདེམས་པའི་ལས་འགུལ་འདི་ནང་ཕྱིན་པ་རེད། དེ་འདྲ་ཡིན་ཙང་མི་མང་ཚང་མས་ད་འོས་འདེམས་འོས་གཡུག་མཁན་ཚོ་ཚང་མ་ཡིན་ནའི་རེད། ད་ག་ནང་བཞིན་ང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་རེད། ཚང་མས་ད་བཀའ་བློན་ཁྲི་པ་གསར་པ་སུ་ཕེབས་ཡོད་ནའི་དེ་ད་ལྟ་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་འོས་ཐོན་པ་རེད། དེ་འདྲ་ཡིན་ཙང་ཁོ་རང་གིས་ད་བོད་མི་མང་གི་ཚབ་བྱས་བྱས་ལས་འགན་ཆེན་པོ་ཞིག་དགོས་རེད། དེའི་ཐོག་ལ་ཡིན་དང་ཡིན་མུ་མཐུད་ནས་ཚང་མས་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་དགོས་རེད་ཟེར་བྱས་བྱས་དེ་གསལ་པོ་བྱས་ཞུ་ཡ་ཡིན། ལགས་སོ། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ཁྱེད་རང་ཅིག་ཡིན་གཅིག་མིན་གཉིས་ཅིག་ད་བཀའ་བློན་ཁྲི་པ་མ་ཐོབ་པ་ཡིན་ན་ཁྱེད་རང་གི་ཅིག་དགོངས་པ་བཞེས་སྟངས་ཡིན་ན་རེད། ཅིག་ལོ་མང་པོ་ཕྱག་ལས་གནང་སྟངས་ཡིན་ན་དེ་ཚོ་ཅིག་བལྟས་པ་ཡིན་ན་ཅིག་བོད་དོན་ཟུར་དུ་བཞག་པའི་ཅིག་སོ་སོ་དཔེ་དེ་སྣང་བ་སྐྱིད་པོ་ཅིག་བཞུགས་མདོག་ཁ་པོ་མ་རེད་བསམ་གི་འདུག་ཅིག་ད་མ་འོངས་པའི་ཅིག་ལོ་5་ཡིན་ན་ཅིག་མ་འོངས་པ་བཀའ་བློན་ཁྲི་པ་བསྐྱར་དུ་དཔེ་དེ་འོས་མི་ལངས་གི་ཡོད་ན་རེད། ཅིག་གང་ལྟར་ད་ད་ནས་ལོ་5འི་རིང་ཅིག་བོད་དོན་གྱི་སྐོར་ད་དེ་འདྲ་ཁྱེད་རང་གི་ཕྱག་ལས་ག་རེ་ག་རེ་གནང་འཆར་ཡོད། ལགས་སོ། ད་ལྟ་གསུངས་པ་ནང་བཞིན་རེད། ང་མུ་མཐུད་ནས་ག་དུས་ཡིན་ནའི་བོད་དང་འབྲེལ་བ་ཡོད་པའི་ལས་ཀ་ཆེ་ཆུང་འདྲ་མི་འདྲ་ཁ་ཤས་ཅིག་ནང་བསྡད་ཡོད། དེ་འདྲ་ཡིན་ཙང་ད་ལྟ་ཡིན་ནའི་གནས་སྐབས་ཅིག་ད་ལྟ་མུ་མཐུད་ནས་ང་ད་ལྟའི་སི་ཊན་ཧྥོར་ཟེར་མཐོ་རིམ་སློབ་གྲྭ་དེའི་ནང་ལ་བོད་ཀྱི་ཅིག་རིག་གནས་ཀྱི་ཐོག་ལ་ས་མིག་གསར་པ་འགོ་འཛུགས་བྱེད་ཡག་གི་ལས་འགན་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་བོད་དོན་རྒྱལ་ཚོགས་ཟེར་ཡག་གི་ཚོགས་པ་དང་དེ་ཚོ་དང་འབྲེལ་ནས་ལས་འགུལ་གསར་པ་དེ་འདྲ་སྤེལ་ཡོད། གལ་ཆེ་ཤོས་གཅིག་ལ་འདས་པའི་ལོ་50འི་རིང་གི་ཨ་ནི་ཅིག་ལོ་རྒྱུས་དང་འདྲ་པར་སོགས་དེ་ཚོ་ཕྱོགས་སྒྲིག་བྱེད་ཡག་གི་ལས་འགུལ་བཅས་བཙུགས་ཡོད། ཁོ་དེ་འདྲ་ཡིན་ཙང་མུ་མཐུད་ནས་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་སྤྱི་པའི་ལས་དོན་སྒྲུབ་ཡག་ཆེད་དུ་ལས་གཞི་གསར་པ་དང་བསམ་བློ་གསར་པ་བཏང་ཡག་གི་དེ་འདྲ་གི་ལས་འགན་ཁ་ཤས་ཤིག་ནང་ལ་ད་ནི་མུ་མཐུད་གནས་བཞིན་པ་ཞིག་ཡིན། ཁོ་འདི་གང་ཐུབ་ཐུབ་ཅིག་ད་དུང་ཡིན་ནའི་ང་བྱེད་ཡག་རྩིས་ཡོད། ད་གལ་སྲིད་ད་ལྟ་ད་ཅིག་བཀའ་བློན་ཁྲི་པ་གསར་པའི་ཅིག་བཀའ་ཤག་དེ་གཏན་འབེབས་བྱེད་རྒྱུ་རེད། ད་གལ་སྲིད་བཀའ་བློན་ཁྲི་པ་ད་འདེམས་ཐོན་བློ་བཟང་སེང་གེ་ལགས་ཀྱིས་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཡིན་གཅིག་མིན་གཉིས་རྡ་རམ་ས་ལ་ཕེབས་ཅིག་བཀའ་བློན་གང་རུང་ཅིག་གི་ཐུགས་འགན་དེ་བཞེས་རོགས་གནང་ཟེར་ཁྱེད་རང་རྦད་དེ་འབོད་སྐུལ་ཞུས་པ་ཡིན་ན་ཁྱེད་རང་ད་བཀའ་ཤག་ནང་ཕེབས་ཀྱི་ཡིན་པས། ད་རེས་འདིའི་གནད་དོན་ཐོག་ལ་ད་ལྟ་རླུང་འཕྲིན་ཁག་རེད་འདི་འདྲའི་ནང་གསུང་མཁན་མང་པོ་འདུག་ད་འདིའི་རིགས་འདི་བཀའ་བློན་ཁྲི་པ་སུ་ཕེབས་ནས་ཁོ་རང་རང་གི་མི་ཐུགས་ཐག་བཅད་ཡ་ཅིག་རེད། མ་གཞི་འདི་མང་ཚོགས་ཀྱི་ཅིག་རེ་འདུན་དང་རྒྱབ་སྐྱོར་དང་ཨ་ནི་བསམ་འཆར་འདི་འདྲའི་ཤུགས་ཆེན་པོ་བཏང་བྱས་འདི་ཕུལ་བ་ཡིན་ན་བཀའ་བློན་ཁྲི་པ་གསར་པ་དེ་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་བཀའ་བློན་ཁྲི་པ་གསར་པ་སུ་ཕེབས་ཡིན་ནའི་བཀའ་ཤག་ཚང་མ་མི་གསར་པ་ཕེབས་ཐུབ་ཡ་དང་ཨ་ནི་ཁོ་རང་གི་རེ་འདུན་དང་རེ་བ་དང་རེ་འདུན་དང་ཐོག་ནས་གནང་དགོས་ཀྱི་རེད། མ་གཞི་མི་འདྲ་མི་འདྲ་ད་ད་ལྟའི་སྐབས་དེ་བསམ་འཆར་འདྲ་མི་འདྲ་དང་ནུས་ཤུགས་འདྲ་མི་འདྲ་སྤེལ་བ་ཡིན་ན་འདི་ཕན་ཐོགས་ཆེ་ཨ་ཡོད་བསམ་གྱི་འདུག་ལགས་སོ། ད་བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཐུགས་རྗེ་ཆེ། ང་ཚོ་དེ་རིང་སྐབས་སུ་བབས་པའི་ནི་དྲི་བ་འདི་ཙམ་ཡིན། ཡང་མ་འོངས་པ་ཅིག་ན་དུ་བོད་དོན་འདྲ་དེ་འདྲ་ཁོང་ཡང་བཅར་འདྲི་ཞུ་ཆོག་པའི་གོ་སྐབས་དེ་འདྲ་གནང་རོགས་གནང་ཞུ་རྒྱུ་ཡིན། དེ་ནས་ང་ཚོའི་སྐུ་མགྲོན་གཞན་པ་དེ་བཙན་བྱོལ་བོད་གཞུང་གི་བཀའ་བློན་ཟུར་པ་དང་དེ་ནས་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡིན། སྐུ་ངོ་བཀྲ་ཤིས་དབང་འདུས་ལགས། ད་ད་འདི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་རྣམ་པ་ཚོ་ཟླ་བ་མང་པོ་རིང་འོས་འདེམས་དྲིལ་བསྒྲགས་ལས་འགུལ་བྱས་པ་དང་དེ་ནས་ས་གནས་མང་པོ་ཕེབས་མི་མང་སོ་སོ་གི་ལངས་ཕྱོགས་དང་ལྟ་བ་ར་དེ་འདྲ་དྲིལ་བསྒྲགས་བྱས་དེ་བྱས་རེད། འོས་ཤོག་འཕངས་པ་རེད། མཐའ་མ་དེ་བོད་མི་མང་གི་ཁ་གྲགས་ནས་ད་དེ་རིང་འོས་ཤོག་གྲུབ་འབྲས་གསལ་བསྒྲགས་བྱས་པའི་སྐབས་དེ་བཀའ་བློན་ཁྲི་པ་དེ་སྐབས་གསུམ་པའི་བཀའ་བློན་ཁྲི་པ་དེ་བློ་བཟང་སེང་གེ་ལགས་ཐོབ་འདུག་ཟེར་གསལ་བསྒྲགས་བྱས་སོང་། དེ་ནས་ད་ཁྱེད་རང་གིས་ད་ལོ་40་ཙམ་མ་བཙན་བྱོལ་བོད་གཞུང་གི་ཅིག་ཞབས་ཕྱི་ཞུ་བ་དང་དེ་འདྲ་གི་ཉམས་མྱོང་ར་དེ་འདྲ་གི་ཐོག་ནས་ཅིག་བཀའ་བློན་ཁྲི་པ་གསར་པ་དེ་ཅིག་སོ་སོའི་ཉམས་མྱོང་གི་ཐོག་ནས་སློབ་སྟོན་ཡིན་ན་རེད། མ་འོངས་པ་ཁོ་རང་རེ་བ་ཡིན་ན་རེད། ཅིག་ཁྱེད་རང་གི་རྒྱབ་སྐྱོར་པ་དེ་ཚོ་ཅིག་ཁྱེད་རང་བཀའ་མོལ་ག་རེ་གསུང་རྒྱུ་ཡོད། ནའོ་དེ་བས་ད་ད་ལྟ་གསུངས་ནང་བཞིན་ད་ང་ཚོས་སྐབས་གསུམ་པའི་བཀའ་བློན་ད་མི་མང་ཐད་ཀར་འོས་འདེམས་བྱེད་ཡག་གི་ད་དེ་ལས་རིམ་ཚར་ནས་ད་གྲུབ་འབྲས་གསལ་བསྒྲགས་གནང་ནས་ད་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་འོས་འདེམས་བྱུང་བ་རེད། བྱས་དུས་ཨ་ནི་ངས་ཀྱི་དེ་གནས་ཚུལ་ཐོན་མ་ཐག་ཏུ་ལ་ཁོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་མ་འོངས་པ་ལ་མཛད་འཕྲིན་ལམ་ལྷོང་ཡོང་བའི་སྨོན་ལམ་དང་དེ་འཚམས་འདྲི་ཞུ་ཟེར་ཕུལ་ཡོད། ཨ་ནི་ད་ལྟ་དམངས་གཙོའི་བརྒྱུད་རིམ་ཐོག་ནས་ཨ་ནི་མི་མང་ད་ཐག་གཅོད་གནང་ནས་དབང་ཆ་དེ་གའི་བེད་སྤྱོད་བཏང་གནང་བྱས་ནས་ཁེ་དབང་བེད་སྤྱོད་བཏང་གནང་ནས་ཨ་ནི་ད་འདུག་གནང་བ་རེད། བྱས་དུས་ཨ་ནི་ད་ལྟ་ངས་འདུག་བལྟས་བསྡད་པ་ཡིན་ན་ད་མི་རབས་གསར་པ་ཅིག་ང་ཚོའི་འཐབ་རྩོད་འདི་ཁོ་མི་རབས་གཅིག་གི་འཐབ་རྩོད་མ་རེད། ཁོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་ཚོ་ཆུ་ཆུང་ག་ཚོད་འགོར་བ་ཡིན་ན་དེ་ལ་ང་ཚོས་ད་མུ་མཐུད་འཐབ་རྩོད་བྱེད་དགོས་རེད། བྱས་དུས་ཙང་ད་མི་རབས་གསར་པ་ཅིག་འགན་བཞེས་ཡག་འདུག་འགོ་བཙུགས་པ་རེད། དེ་ང་ཚོའི་གི་གཟི་བརྗིད་རེད་བསམ་གྱི་འདུག་ནུས་པ་རེད། དེ་འདྲ་སོང་དུས་ཙང་ནས་ཨ་ནི་ངས་ད་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་འདུག་ད་མཛད་འགན་བཞེས་པའི་སྐབས་ལ་ཡ་ངས་དེ་སྔ་ནས་ཞུས་བསྡད་ཡོད། ང་ཚོ་ད་ལྟ་དེ་རྩ་བའི་གི་འོས་བསྡུ་ལངས་པའི་སྐབས་ལ། ང་ཚོ་རྩ་བའི་ད་སྤྱི་དོན་ཐོག་ལ་ང་ཚང་མས་ཀྱི་འགན་འཁྱེར་བྱེད་དགོས་རེད། དེ་འདྲ་སོང་དུས་ཙང་ནས་འོས་བསྡུ་དངོས་གཞི་འགྲོ་བའི་སྐབས་ལ་ཅིག་ནང་ཁུལ་གྱི་ཅིག་འགལ་ཟླ་མ་ཡོང་ཡ་དང་ཅིག་འཐེན་འཁྱེར་མ་ཡོང་ཡ་དེ་གལ་ཆེན་པོ་རེད་ཅེས་ཞུས་ཡིན། ད་ལྟ་ད་དུས་གསར་པའི་རྗེས་ལ་ངས་ད་ལ་རྒྱབ་སྐྱོར་གནང་མཁན་དང་ང་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་ཨ་ནི་ད་བཀའ་བློན་ཁྲི་པ་གསར་པ་ལ་ཡ་མ་འོངས་པ་ལ་ཨ་ནི་ཕྱག་ལས་མཛད་འགན་བཞེས་ནས་དེ་བཞེས་པའི་སྐབས་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་དང་ཨ་ནི་ཕྱག་རོགས་ཞུ་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ང་ལ་ཆ་བཞག་པ་ཡིན་ན་ད་ད་ལྟ་གསུངས་པ་ནང་བཞིན་རེད། ད་ལོ་40་ཅིག་གཞུང་ཞབས་ཞུས་བསྡད་པ་རེད། བྱས་དུས་ཨ་ནི་མ་འོངས་པ་ལ་ཡ་ཅིག་སོ་སོའི་གི་ད་ཅིག་ཞེས་པ་ཅིག་ཕྱག་རོགས་ཞུ་ག་རྒྱབ་སྐྱོར་ཞུ་ག་དེ་ག་རེ་ཡོད་པ་ནི་ཨ་ནི་ཞུ་གི་ཡིན་ཟེར་ཡ་ནི་དང་འཚམས་འདྲི་ཞུས་པའི་སྐབས་ལ་ཞུས་ཡོད། དེ་དུས་དེ་ཡིན་དེ་ག་པ་སུ་ཡིན་པ་ནི་ང་ཚང་མའི་ལས་འགན་ཆགས་བསྡད་པ་རེད། དེ་དུས་ད་ནས་ཅིག་མཐུན་འགྱུར་རོགས་རམ་ཕྱག་རོགས་ཞུ་བ་དེ་གལ་ཆེན་པོ་རེད་བསམ། ལགས་སོ། དེ་ནས་ད་གལ་སྲིད་ཅིག་ད་ལྟ་ད་ཁོ་རང་གི་ཐག་བཅད་རྒྱུ་རེད། ད་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་བློ་བཟང་སེང་གེ་ལགས་ཁྱེད་རང་དགུང་གྲངས་ཤིག་ཡོང་དུས་ལ་རྡ་རམ་ས་ལ་ཕེབས་བྱས་ཅིག་ལྷན་ཁང་གང་རུང་ཅིག་གི་བཀའ་བློན་མུ་མཐུད་གནང་དགོས་འདུག་དེ་ཐུགས་འགན་བཞེས་དགོས་འདུག་ཟེར་མ་འོངས་པ་འདི་འདྲ་འབོད་སྐུལ་ཞུས་པ་ཡིན་ན་ཁྱེད་རང་བཀའ་ཤག་གསར་པའི་ནང་ཕྱག་ལས་གནང་གི་ཡིན་པས། རེད། ད་དེ་ཡ་དེ་སྔ་ནས་ཞུས་བསྡད་ཡོད། ངས་ད་ང་རང་བྱས་ན་ད་ལོ་40་ད་གཞུང་གི་རྐུབ་བཀྱག་སྒང་བསྡད་ཁ་མར་བལྟས་ནས་ད་བསྡད་བསྡད་པ་རེད། ད་དུས་ཙང་ནས་ཅིག་མ་འོངས་པ་ལ་ཡ་བཀའ་བློན་ཁྲི་པ་དང་ཨ་ནི་བཀའ་ཤག་ལ་ཡ་ཐུགས་ཕན་ཅིག་ཕྱག་རོགས་ཐུགས་ཕན་ཅིག་ང་རའི་འདུག་བསྡད་བསྡད་པའི་ཐུགས་ཕན་གསོས་པ་འདི་ཨ་ནི་ད་མང་ཚོགས་ནང་ལ་མར་འདྲེས་བྱས་བྱས་ནས་ཨ་ནི་ཅིག་མང་ཚོགས་ནང་གི་ཅིག་བསམ་ཚུལ་དང་ཅིག་བདེ་བ་སྡུག་བསྔལ་ཡོད་པ་དེ་ཚོ་ཨ་ནི་ཡ་ཅིག་བཀའ་ཤག་ལ་ཡ་སྙན་སེང་ཞུ་ཐུབ་པ། ཡང་དེ་དང་འབྲེལ་ནས་ཅིག་ཕྱག་ལས་བཀའ་ཤག་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་ཅིག་མང་ཚོགས་ནང་ལ་བསྡད་པའི་ཐོག་ནས་དེ་ཐུགས་ཕན་གསོས་པའི་གི་ཡང་ཅིག་བསམ་འཆར་དང་དེ་འདྲ་ཞུ་ཡ་ཡོད་པ་ཡིན་ན་ཡར་ཞུས་བྱས་བྱས་ནས་ད་གང་བྱས། ད་ལྟ་བར་གཞུང་གི་རྐུབ་བཀྱག་སྒང་བསྡད་པའི་དེའི་གི་ཉམས་མྱོང་གཞི་བཞག་ནས་མང་ཚོགས་ནང་མར་བསྡད་ནས་ཨ་ནི་ཡ་ཅིག་ད་ཕྱག་རོགས་ཞབས་འདེགས་ཞུ་ཡ་འདི་བྱེད་ཐུབ་པ་ཡིན་ན་ངས་ཀྱང་དེ་ཐུགས་ཕན་གསོས་པ་ཡོད་རེད་བསམ་འདུག་ད། ལགས་སོ། ཐུགས་རྗེ་ཆེ། བཀའ་ཟུར་བཀྲ་ཤིས་དབང་འདུས་ལགས། ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་དྲི་བ་འདི་ཙམ་གྱིས་ཡིན། ཡང་མ་འོངས་པ་ཅིག་བརྗོད་གཞི་ར་དེ་འདྲ་འབྲེལ་བ་ཡོད་པའི་སྐབས་དེ་ཡང་བཅར་འདྲི་ཞུ་ཆོག་པའི་ཨ་ནི་འབོད་སྐུལ་ཞུ་རྒྱུ་ཡིན། ད་དེ་ནས་འཇམ་དཔལ་ཆོས་བཟང་ལགས། ད་ང་ཚོ་བཀའ་བློན་ཁྲི་པའི་འོས་འདེམས་ཀྱི་གྲུབ་འབྲས་ར་དེ་གསལ་བསྒྲགས་བྱུང་སོང་། ཡིན་ན་ད་བོད་མི་མང་སྤྱི་འཐུས་འདི་མཉམ་དུ་འོས་འདེམས་བྱས་རེད། ཡིན་ན་སྤྱི་འཐུས་མང་པོ་ཅིག་དབུས་གཙང་ཆོལ་ཁ་ལ་ཆ་བཞག་པ་ཡིན་ན་སྤྱི་འཐུས་མང་པོ་ཅིག་ད་སྤྱི་འཐུས་གཉིས་གསུམ་ཅིག་ཚང་ཡོད་ས་མ་རེད། ད་དེ་ཚོ་ག་རེ་བྱེད་དགོས་ཀྱི་རེད། རེད། གཅིག་པོ་མ་རེད། འདས་པའི་ཆ་ལ་ཡིན་དུ་གྱུར་ན་ང་ཚོ་སྤྱི་འཐུས་རྣམ་པ་ཚོ་མི་མང་ནས་འདེམས་བསྐོ་ཞུ་དེ་ཅིག་ཆོལ་ཁ་གསུམ་ནས་འདེམས་བསྐོ་ཞུ་གི་ཡོད་རེད། འདས་པའི་ཆ་ལ་ཡིན་ན་གནས་ཚུལ་དེ་འདྲའི་ཆགས་བསྡད་ཡོད་རེད། ད་རེས་ཡིན་ན་ད་ལྟ་གསུངས་པ་གཞིར་བཟུང་དབུས་གཙང་ཆོལ་ཁའི་ནང་ལོགས་ལ་ཡ་སྤྱི་འཐུས་གཉིས་ཀྱི་དགོས་ངེས་ཀྱི་བརྒྱ་ཆ་དེ་ལོན་ཡོད་མ་རེད། ལོན་མེད་པ་ཡིན་པ་སོང་ཙང་ད་སྤྱི་འཐུས་དེ་གཉིས་གཉིས་བསྐྱར་དུ་འདེམས་བསྐོ་ཞུ་དགོས་པ་རེད། འདེམས་བསྐོ་ཞུ་ཡས་དེ་འོས་བསྡུའི་སྒྲིག་གཞི་ནང་ལོགས་ག་རེ་གསལ་བསྡད་ཡོད་རེད་ཟེར་ན། ད་ལྟ་ང་ཚོའི་སྤྱི་འཐུས་སྐབས་14་པ་འགྲོ་བཞིན་པ་རེད། ད་ཡོད་སྤྱི་འཐུས་སྐབས་14་པའི་དུས་ཚོད་དེ་ཕྱི་ཟླ་5་པའི་ཚེས་29་ནས་རྫོགས་འགྲོ་གི་ཡོད་རེད། ཕྱི་ཟླ་5་པའི་ཚེས་29་ཡང་གཟའ་ཉི་མ་འཁེལ་བསྡད་ཡོད་རེད། དེ་སོང་ཙང་སྤྱི་འཐུས་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡང་སྤྱི་འཐུས་གསར་པ་འོས་འདེམས་བྱས་རྗེས་ཆོལ་ཁ་ཆོས་བརྒྱུད་ག་ནས་དགོས་ངེས་གྲངས་ཚད་དེ་མ་ལོངས་པ་ཡིན་དུ་གྱུར་ན་ས་མིག་སྟོང་པ་ཐོན་པ་དེ་ནས་བྱས་རྗེས་ཨེ་ནི་ཉི་མ་180འི་ནང་ལོགས་ལ་ཡང་འོས་འདེམས་བྱས་ཚར་བ་དགོས་ཀྱི་ཡོད་བྱས་རྗེས་འོས་བསྡུའི་སྒྲིག་གཞིའི་ནང་ལོགས་གསལ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཡང་འཆར་གཞི་བཟོས་ཚར་བ་ཡིན། དབུས་གཙང་ཆོལ་ཁའི་སྤྱི་འཐུས་གཉིས་འོས་འདེམས་བྱེད་ཡག་གི་ལས་འགུལ་དེ་ཕྱི་ཟླ་5་པའི་ཚེས་31་ནས་ཨེ་ནི་ས་གནས་འོས་བསྡུ་འགན་འཛིན་སོ་སོ་ཡ་ཨེ་ནི་བྱེད་སྒོ་དེ་བསྐྱལ་ཏེ་ཨེ་ནི་ལམ་སྟོན་ང་ཚོའི་ཡིག་ཐོག་ལ་ཡ་འབྲེལ་བ་བྱས་བྱས་ཨེ་ནི་དེ་ནས་འགོ་འཛུགས་ཡ་ཡིན། ཨེ་ནི་ད་ལྟ་ད་ཅི་གོང་དུ་བ་བཀའ་མོལ་བྱུང་བ་གཞིར་བཟུང་དེ་སྲི་ཞུ་བ་རྣམ་པའི་བརྟན་བཞུགས་སྐབས་ལ་ཡ་ས་གནས་འགོ་འཛིན་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡོད་པ་ས་གནས་འགོ་འཛིན་ཚང་མ་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ལ་ཞུ་ཡ་བྱུང་། ད་ང་ཚོ་དཔེར་ན་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་དེ་ད་སྐབས་15འི་ཨ་ནི་སྤྱི་འཐུས་སྐབས་15་པ་དང་བཀའ་བློན་ཁྲི་པ་སྐབས་གསུམ་པའི་ད་འོས་བསྡུ་དེ་ཚར་བ་རེད་དེ། ད་དུང་མཇུག་གུ་ལུས་བསྡད་ཡོད་རེད། ཆོལ་ཁ་གཅིག་ལ་ཡ་དགོས་ངེས་སྤྱི་འཐུས་རྣམ་པ་ཚོ་གསར་པ་འོས་འདེམས་ཞུ་ཡ་བརྒྱ་ཆ་དེ་ཚང་མེད་པ་སོང་ཙང་བསྐྱར་དུ་སྤྱི་འཐུས་གཉིས་འོས་འདེམས་ཞུ་དགོས་ཀྱི་ཡོད་རེད། དེ་ཨེ་ནི་འོས་བསྡུ་བྱེད་ཡ་ལས་འགུལ་དེ་འདུག་སེ་བཙུགས་ཡ་ཡིན། དེ་ཡིན་པ་སོང་ཙང་ཁྱོད་རང་ཚོའི་ངོས་ནས་ཕར་ཕེབས་བྱས་ཨེ་ནི་ཡང་བསྐྱར་དུ་ཨེ་ནི་ད་འོས་བསྡུ་ལས་ཁང་ནས་ཡང་བཀོད་ཁྱབ་ཅིག་ཡོང་གི་ཡོད་ཟེར་བྱས་ད་ལྟ་ནས་གོ་སྒྲིག་གནང་བྱས་བཞུགས་རོགས་གནང་ཟེར་བྱས་འདུག་སེ་ལབ་པ་ཡིན། སྤྱིར་བཏང་སྤྱི་འཐུས་ཐོབ་ཡ་ལ་ཡ་རྣམ་པ་ཚོའི་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡ་གཟིགས་ཡོད་རེད། དོ་བདག་སོ་སོ་ཡ་འོས་འཕེན་པ་ག་ཚོད་ཡོད་དུ་གྱུར་ན་དེའི་བརྒྱ་ཆ་33་ལོན་པ་དགོས་རེད། ད་ལྟའི་སྒྲིག་གཞིའི་ཆ་བཞག་ན་འགྱུར་བ་མ་ཕྱིན་གོང་ལ་དེ་རེད། འདིའི་ཆ་ནས་ད་རེས་དབུས་གཙང་ཆོལ་ཁའི་ནང་ལོགས་ལ་ཡ་སྤྱི་འཐུས་ཆོལ་ཁ་རེ་ནས་སྤྱི་འཐུས་10་10་བདམས་ཀྱི་ཡོད་པའི་ཆ་ནས་ཨ་ནི་དབུས་གཙང་ཆོལ་ཁའི་ནང་ལོགས་ལ་ཡ་སྤྱི་འཐུས་བརྒྱད་མ་ཞུ་བདམས་ཐུབ་ཡོད་མ་རེད། སྤྱི་འཐུས་གཉིས་བརྒྱ་ཆ་ལོན་ཡོད་མ་རེད། དེ་གཉིས་གཉིས་འདེམས་བསྐོ་ཞུ་ཡ་འདུག་སེ་རེད། ལགས་སོ། དེ་ནས་ད་ལྟ་སྐབས་14་པའི་སྤྱི་འཐུས་ཀྱི་དུས་ཚོད་འདི་སྤྱི་ཟླ་5་པའི་ནང་ཕར་རྫོགས་འགྲོ་གི་ཡོད་རེད་ཟེར་ད་ལྟ་གསུངས་སོང་། དེ་ནས་སྤྱི་འཐུས་ད་སྐབས་15་པ་དེ་ལས་ཁུར་དམ་བཅའ་དེ་ག་དུས་འཇོག་གི་ཡོད་པ་ཡིན་ན། ཅིག་གལ་སྲིད་དེ་སྐབས་15་པའི་སྤྱི་འཐུས་ཀྱི་ཅིག་ལས་ཁུར་དམ་བཅའ་བཞག་པའི་མ་བཞག་པའི་སྔོན་ཚུད་དེ་སྤྱི་འཐུས་གཉིས་ད་ལྟ་ཚང་མེད་པ་དེ་ཅིག་འོས་འདེམས་ཅིག་མ་ཐུབ་པ་ཡིན་ན། ཅིག་མ་འོངས་པ་ཅིག་ད་ཅིག་གྲོས་གཞི་གལ་ཆེན་པོ་ར་དེ་འདྲ་གྲོས་ཚོགས་ནང་ནས་ཐག་གཅོད་བྱེད་དགོས་པའི་སྐབས་དེ་ལ་ཡང་འཐུས་མི་གཉིས་མེད་པ་ཡིན་ན་ཅིག་དོན་དག་གལ་ཆེན་པོ་དེ་འདྲ་ཐག་གཅོད་བྱེད་ཡ་འདི་ལ་ཅིག་འཐུས་ཤོར་ཡིན་ན་རེད། འགོག་རྐྱེན་དེ་འདྲ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ད་ད་ལྟ་ང་ཚོའི་སྤྱི་འཐུས་སྐབས་15་འོས་འདེམས་ཞུས་པ་རྣམ་པ་ཚོས་ད་ལྟ་འདེམས་ཐོན་བྱུང་བ་ད་ཆོས་བརྒྱུད་ཁག་དང་ཆོལ་ཁའི་སྤྱི་འཐུས་གསར་པ་དེ་གས་དེ་གི་དམ་བཅའ་འབུལ་ཡ་དེ་ང་ཚོའི་ངོས་ནས་ཕྱི་ཟླ་5་པའི་ཚེས་30་ཉིན་ཀ་དེ་གཏན་འབེབས་བཟོས་ཚར་བ་ཡིན། དེ་གས་དེ་སྔས་མ་ནས་གསལ་བསྒྲགས་བྱས་པ་རེད། ལྷག་པར་དུ་ད་ཁ་སང་དེ་རིང་གི་ནང་ལོགས་ལ་ཡ་སྤྱི་འཐུས་ད་རྒྱལ་ཁ་ཐོབ་མཁན་སྒེར་སོ་སོ་ཡ་ཨ་ནི་ཕྱི་ཟླ་5་པའི་ཚེས་30་ཉིན་ཀ་ཨ་ནི་དམ་བཅའ་འབུལ་ཡ་ཡིན། དེའི་གོང་ལ་རྡ་རམ་ས་ལ་འབྱོར་ཕེབས་དགོས་འདུག་ཅེས་ཁོང་སོ་སོ་ཡ་ཨ་ནི་ང་ཚོས་ཕྱག་བྲིས་ཕུལ་ཡ་འགོ་བཙུགས་ཚར་བ་ཡིན། ད་འདེམས་ཐོན་མ་བྱུང་བ་དེ་གས་དེ་གི་སྤྱི་འཐུས་ལྷན་ཚོགས་སྐབས་15འི་ནང་ལོགས་ལ་ཡ་དོན་གནད་གལ་ཆེན་པོའི་ཐོག་ལ་ཡ་འགལ་ཟླ་འགྲོ་ཡ་དེ་འདྲའི་ངས་བལྟས་ན་ཧ་ལམ་ཞེ་པོ་ཞེ་པོ་ཡོང་གི་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཆོལ་ཁ་གཅིག་གི་ནང་ལོགས་ལ་ཡ་དཔེར་ན་སྤྱི་འཐུས་བརྒྱ་ཆ་50་ཙམ་མ་ལོངས་པ་དེ་འདྲའི་ཆོལ་ཁ་གཅིག་ནས་སྤྱི་འཐུས་10་བདམས་དགོས་ཀྱི་ཡོད་པའི་ཆ་ནས་སྤྱི་འཐུས་ལྔ་བདམས་མ་ཐུབ་པ་གནས་ཚུལ་དེ་འདྲའི་ཆགས་ཡོད་མ་རེད། སྤྱི་འཐུས་བརྒྱད་བདམས་ཐུབ་ཡོད་རེད། སྤྱི་འཐུས་གཉིས་ཨེ་ནི་བདམས་རྒྱུ་ལུས་བསྡད་ཡོད་རེད། དེ་སོང་ཙང་སྤྱི་འཐུས་སྐབས་15་པ་རྣམ་པ་ཚོས་བཀའ་བསྡུར་གནང་བྱས་དོན་གནད་གལ་ཆེན་པོའི་སྐབས་ལ་ཡ་ཁྲིམས་བཟོ་དང་འབྲེལ་བའི་འོས་བསྡུའི་ལས་རིམ་རེད། བཅའ་ཁྲིམས་རེད། དེ་ཚོ་འགྱུར་བ་བཏང་ཡ་དང་འབྲེལ་བའི་ཐོག་ལ་ཡ་བཀའ་བསྡུར་གནང་། ཨེ་ནི་མཐའ་མའི་ཐག་གཅོད་གནང་ཡ་ཡ་དོན་ཚན་གཅིག་གི་ཐོག་ལ་ཡ་མང་མོས་ཡོད་ན་ཡག་ཤོས་རེད། དེ་མེད་ན་གསུམ་ཆ་གཉིས་ཀྱི་ཨེ་ནི་མང་མོས་དགོས་ཡོད་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཆགས་པ་ལ་ཡ་དེ་འདྲའི་ཐོག་ནས་ཏོག་ཙམ་ཡོང་སྲིད་ཀྱི་རེད། དེ་ཡིན་ན་སྐྱོན་ཆེན་པོ་དེ་འདྲའི་རྩ་བ་ནས་ཡོང་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་ང་ཚོ་དེ་རིང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་རྣམ་པ་འོས་འདེམས་བྱས་པའི་གྲུབ་འབྲས་ལ་བགྲོ་གླེང་བྱས་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་དེ་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཇམ་དཔལ་ཆོས་བཟང་ལ་དྲི་བ་འདི་འདྲི་ཡ་མ་གཏོགས་སྐུ་མགྲོན་གཞན་པ་ཚང་མ་ཞུགས་མེད། དེ་ནས་ཀ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཀྱི་ཁ་པར་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ལོ། ངས་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་ལ་བཀའ་འདྲི་ཞུ་ཡ་ཡོད། ཨ་ནི་ད་ལྟ་དེ། བོད་གཞུང་གི་དབུས་ལས་འགུལ་ལས་ཁུངས་ཀྱིས་ཨ་ནི་ཁོང་དེ་དྲིལ་བསྒྲགས་དེ་གྲ་སྒྲིག་བྱས་པ་རེད། ཡིན་ནའི་ཨ་ནི་ཁོང་དེ་ཨ་ནི་དེ་ག་ཟེར་བ་དང་འོས་བསྡུ་ལས་ཁང་གིས་དྲིལ་བསྒྲགས་མ་བྱས་གོང་ནས་ཨ་ནི་ཅིག་རྒྱ་གར་གྱི་ཚགས་ཤོག་ནང་ལ་ཨ་ནི་མཁས་དབང་བློ་བཟང་སེང་གེ་ལ་ཨ་ནི་ཁོང་དེ་རྒྱལ་ས་ཐོབ་པ་དང་ཨ་ནི་ཅིག་གྲངས་ཚད་དང་ཨ་ནི་ཁོང་ཅིག་བཀའ་ཟུར་ཨ་ནི་བཀྲ་ཤིས་དབང་འདུས་ལགས་ལ་རྒྱལ་ས་ཨ་ནི་ག་ཚད་3000་ཐོབ་པ་དང་ཨེ་ཐང་སེང་རྣམ་རྒྱལ་ལགས་ལ་1800། ཨ་ནི་བློ་བཟང་སེང་གེ་ལགས་ལ་ཉིས་ཁྲི་ཨ་ནི་ཁོང་ག་ཚད་7051་51་ཐོབ་པ་ཟེར། སྤྱི་ཟླ་4པའི་ཚེས་24་ཉིན་ནས་ཨ་ནི་ཁོང་དེ་གསལ་བསྒྲགས་བྱས་ཤག་དེ་འོས་ཤོག་དེ་ཨ་ནི་ཁོང་དེ་གསལ་བསྒྲགས་མ་བྱས་གོང་ནས་དེ་ཨ་ནི་མར་གསང་བ་དེ་ཕྱིར་གྱར་བྱས་པ་དེ་ལ་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། སྐྱོ་པོ་རེད་བསམ་གྱི་འདུག་དེ་འོས་བསྡུ་ལྷན་ཁང་གིས་དེ་འགན་མ་འཁུར་བ་རེད་དང་། ཡང་ན་འོས་བསྡུ་ནང་གི་བ་སྤང་ཞུ་མཁན་ཚོ་འགན་མ་འཁུར་བ་རེད་དང་། ཡང་ན་ཨ་ནི་བོད་གཞུང་ལ་གསང་བའི་ལས་ཁུངས་དེ་ཡག་པོ་ཞིག་མེད་པ་རེད། དེ་ག་རེ་རེད། དེ་གནས་ཚུལ་བཀའ་འདྲི་ཞུ་གི་ཡོད་ལགས། ལགས་སོ། འཇམ་དཔལ་ཆོས་བཟང་ལགས། འདི་ད་ག་རང་རེད། ད་ལྟ་བཀའ་འདྲི་གནང་བ་གཞིར་བཟུང་རྒྱ་གར་ནང་ལོགས་ལ་ཡ་སྤྱིར་བཏང་ཉིན་རེའི་ཚགས་ཤོག་ཆེན་པོ་དེ་འདྲའི་མང་པོ་ཡོད་རེད། ད་ལྟ་གསུང་ཡས་དེ་རྒྱ་གར་གྱི་ཚགས་ཤོག་ད་ཨིན་ཇི་ལ་ཡ་Indian Express ཟེར་གྱི་ཡོད་རེད། དེ་ལྡི་ལི་ནས་བཏོན་གྱི་ཡོད་རེད། ཅན་དི་གྷར་ནས་བཏོན་གྱི་ཡོད་རེད། རྒྱ་གར་ལྷོ་ཕྱོགས་དུ་བ་དེའི་ནང་ལོགས་ལ་ཡ་བཏོན་ཡོད་རེད། ཏན་ཏན་བཏོན་བྱས་བྱས་ཚགས་པར་གནས་ཚུལ་བཀོད་མཁན་དེ་གི་སྤྱི་འཐུས་བགྲེས་པ་ཞིག་གིས་བྱས་བྱས་གནས་ཚུལ་དེ་སྐད་གསུང་མཁན་སྤྱི་འཐུས་བགྲེས་པ་ཞིག་གིས་བྱས་བྱས་སྤྱི་འཐུས་བགྲེས་པ་ཞིག་བྱས་བྱས་གསུངས་ཡོད་རེད་མ་གཏོགས་པའི་སྤྱི་འཐུས་བགྲེས་པ་དེ་གི་མཚན་ཁོ་རང་གིས་འགྲེལ་བཤད་བརྒྱབ་ཡོད་མ་རེད། གཅིག་དེ་རེད་ཤག་ད་ག་ནང་བཞིན་ཚགས་པར་དེའི་ནང་ལོགས་ལ་ཡང་གསུང་མཁན་སྤྱི་འཐུས་གཉིས་ཀྱིས་གསུངས་ཤག་ཡིན་ནའི་ང་ཚོ་འོས་བསྡུ་ལས་ཁང་གི་ངོས་ནས་ཞིབ་འཇུག་བྱེད་པ་ལ་ཡང་ང་ཚོའི་འོས་བསྡུའི་ལས་རིམ་དེ་ང་ཚོ་མང་གཙོའི་ནང་ལོགས་ལ་འགྲོ་གི་ཡོད་རེད། ཚགས་པར་ལས་ཁུངས་འདི་གས་དེ་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཚགས་པར་གྱི་གསར་འགོད་པའི་ཨ་ནི་ད་དཔེར་ན་ཨིན་ཇི་ལ་ཡིན་ན་Ethics for Journalism ཟེར་ཡ་ཡོད་རེད། དེ་གཞི་ལ་བཞག་བྱས་ཁོ་ཚོས་གནས་ཚུལ་ཁྱབ་སྤེལ་བྱེད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཚགས་པར་ལས་ཁུངས་ལ་རྩད་ཞིབ་བྱས་པ་འདྲ་པོ་བྱས་ན་ཁོ་ཚོའི་ངོས་ནས་སྤྱི་འཐུས་དེས་ང་ཚོར་གནས་ཚུལ་དེ་གསུངས་བྱུང་ཟེར་བྱས་ཁོ་ཚོར་གསུང་མཁན་དེ་ཏན་ཏན་ཡོད་རེད་དེ། སྤྱི་འཐུས་གསུང་མཁན་དེ་ངའི་མིང་བཀོད་ན་འགྲིག་གི་མ་རེད་ཟེར་ཧ་ལམ་དེ་གསུངས་ཡོད་རེད་བསམ་གྱི་འདུག་འོ་དེ་འདྲའི་གི་ཆ་ནས་ང་ཚོས་ཞིབ་འཇུག་བྱས་ནའི་ཞིབ་འཇུག་བྱས་བྱས་དེ་ཡང་ནུས་པ་ཡོང་གི་མ་རེད་བསམ་གྱི་འདུག་དེ་སོང་ཙང་གནས་ཚུལ་དེ་ང་ཚོས་མཐོང་སོང་། ཡིན་ནའི་ཞིབ་འཇུག་བྱས་མེད། མི་བྱེད་ཡ་རྒྱུ་མཚན་ག་རེ་ཟེར་ན་མཛུབ་བཙུགས་ས་མིའི་མིང་ཡོད་མ་རེད། སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ད་ད་ལྟའི་ཆ་ལ་ཡ་སྤྱི་འཐུས་43་ཡོད་རེད། ཨ་ནི་ཡོད་པ་དེ་སྐད་དེ་ཡ་ད་ཚང་མ་བཀའ་འདྲི་ཞུ་བ་ཡ་ས་གནས་ལ་ཡ་ཡོད་མ་རེད། དེ་སོང་ཙང་དེ་ང་ཚོའི་ངོས་ནས་ཨ་ནི་འོས་བསྡུ་ལས་ཁང་ངོས་ནས་རྒྱག་མེད་པ་དེ་ཚགས་པར་ལ་ཡ་ཨ་ནི་གསལ་པོ་བྱས་བྱས་ཟིན་ན་དེ་མཁྱེན་གྱི་རེད། གནས་ཚུལ་དེ་སྤྱི་འཐུས་གཉིས་ཀྱིས་གསུངས་བཞག་མ་གཏོགས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་འགན་འཛིན་ལས་འཕར་གཉིས་འོས་བསྡུའི་ལས་བྱེད་དེ་ཚོ་ནས་ལབ་ཀྱི་འདུག་བྱས་བྱས་ཚགས་པར་ནང་ལོགས་ལ་ཡང་བཀོད་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། འཇམ་དཔལ་ཆོས་བཟང་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་དེ་རྫོགས་སོང་། ད་ལྟ་རྡོ་རྗེ་གླིང་གི་པ་སངས་ཀྱིས་ཁ་པར་བཏང་བྱས་སྒུག་འདུག་ར། ང་ཚོ་ལེན་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་རྒྱུ་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་བཙན་བྱོལ་བོད་གཞུང་གི་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཇམ་དཔལ་ཆོས་བཟང་ལགས་རེད། འཇམ་དཔལ་ཆོས་བཟང་ལགས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཉིན་ཧུའུ་ཅིན་ཐའོ་ཡི་འཆམ་མཐུན་སྤྱི་ཚོགས་དང་རྔ་བའི་དྲག་གནོན་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་བཀའ་དྲིན་ཆེ།